ཁོ་ཚོ་ག་ལེ་ག་ལེ་ཡོང་གི་ཡོད་ཀྱི་རེད། ཡ་ཡ། ད་ང་ཚོ་སློབ་ཚན་ནི་མར་འགོ་བཙུགས་ཀྱི་ཡིན་ད། ད་བཤེས་སྤྲིང་། ད་ཁ་སང་ང་ཚོ་འདི་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར་ཏེ་ངོ་སྤྲོད་འདི་བྱེད་ཀྱི་ཡོད། ཨ་ནི་སྐྱེས་བུ་ཆུང་ངུ་ལབ་ཡ་དེ། ཨ་ནི་ད་ག་རེ་ཟེར་དགོས་རེད་ལབ་ན། ཚེ་འདི་ཙམ་མ་ཡིན་པ། སྤྱིར་བཏང་ནས་ང་ཚོ་སྐྱེས་བུ་སྐྱེས་བུ་ཟེར་ཡ་དེ་རྒྱ་གར་གྱི་ཚིག་ལ་པུ་རུཤ་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད། རྒྱ་གར་གྱི་ཚིག་ལབ་དུས་ཙམ་པ་ལ་པུ་རུཤ་ཟེར་ཚིག་དེ། སྐྱེས་བུ་ལབ་ཡ་དེ་པུ་རུཤ་ཟེར་བ་རེད། བོད་ཡིག་ནང་ལ་མར་བྲིས་དུས་པུ་རུ་ཤ་ཟེར་བྲིས་ཡོད། ད་པུ་རུ་ཤ་ཟེར་ན་འདྲ་འདུག་པུ་རུཤ་ཟེར་དོན་དག་འདི་རེད། པུ་རུཤ་ལབ་ཡ་དེ་སྤྱིར་བཏང་ནས་མི་དང་དུད་འགྲོ་གཉིས་དབྱེ་བ་ཕྱེ་དུས་མི་ལ་གོ་དགོས་ཡ་ཅིག་ཆགས་ཡོད། ད་ཡིན་ནའི་ཡག་པོ་བསམ་བཏང་ན་མིའི་ནང་ལོགས་ལ་ནི་སྤུ་གུ་ཆུང་བ་དང་སྤུ་གུ་མི་རྒན་པ་གཉིས་ཡོད་ནང་ནས་པུ་རུཤ་ཟེར་ཡ་དེ་མི་རྒན་པ་ལ་གོ་དགོས་ངེས་འདྲ་ཞིག་རེད། སྤུ་གུ་ཆུང་བ་ལ་གོ་མ་རེད། པུ་རུཤ་ལབ་ཡ་དེ་ནུས་པ་ཡོད་པ། ཚེ་འདིའི་ག་རེ་ཡིན་ན་ལས་ཀ་བྱེད་ཡ་ནུས་པ་ཡོད་བསྡད་པ་ཅིག་ལ་ཨ་ནི་པུ་རུཤ་ལབ་ཡོད། ད་ཡང་པུ་རུཤ་ལབ་ཡའི་ཚིག་འདི་རྒྱ་གར་གྱི་ཚིག་འདི་ནང་ལོགས་ལ་སྐྱེས་པ་ཕོ་དང་མོ་ལ་དབྱེ་བ་ཕྱེ་བ་ཡིན་ན་ཡང་སྐྱེས་པ་ཕོ་ལ་གོ་བསྡད་ཡ་ཅིག་དེ་འདྲ་ཅིག་ཡོང་གི་འདུག་དཔེར་ན་བུ་ལ་ཡང་པུ་རུཤ་ཟེར་ཡ་དང་བུ་མོ་ལ་མ་ཧི་ལ་ཟེར་གྱི་རེད། འོ་དེ་འདྲའི་ཚིག་བེད་སྤྱོད་བཏང་མཁན་ཅིག་ཡོད་བསྡད་པ་འདྲ་ཅིག་རེད་ཤག་ད་གང་ལྟར་པུ་རུཤ་ལབ་ཡ་དེ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ནང་ཆོས་ཀྱི་ཚིག་ནང་ལ་པུ་རུཤ་ཟེར་ཡ་དེ་སྐྱེས་བུ་ལབ་ཡ་དེ། ཨ་ནི། ང་ཚོ་མི་ལབ་ཡའི་ཚིག་དེ། མི་ལབ་ཡ་དེ་ག་འདྲ་ཅིག་དགོས་རེད་ལབ་ན་དུད་འགྲོ་ལས་དྲག་ག་ཅིག་དགོས་རེད་ཟེར་བ་རེད་ད། དུད་འགྲོ་ཟེར་ཡ་དེ་ལས་དྲག་ག་ཅིག་དགོས་རེད། བྱས་ཙང་། སྐྱེས་བུ་ཆུང་ངུ་གི་བསམ་བློ་དེ་ད་ཉུང་ཤོས་རེད་ད། མི་ཡིན་པའི་ཚད་ཀྱི་མཐའ་མ་འདྲ་བོ་དེ་བཞག་ཡ་ད། ད་མི་ལ་ཡག་སྡུག་འདྲ་མི་འདྲ་ངོ་ར་རིམ་པ་འདྲ་བོ་བྱས། ད་སྐྱོ་ཤོས་འདྲ་བོ་དེ་སྐྱེས་བུ་ཆུང་ངུ་ལབ་པ། བྱས་ཙང་དེ་སྐྱེས་བུ་ཆུང་ངུ་དེའི་བསམ་བློ་ག་རེ་འདུག་ཁ་སང་ང་ཚོ་བཤད་དུས་ཙམ་པ་དེ་བཤད་ཡིན་པ། སྐྱེས་བུ་ཆུང་ངུ་གི་བསམ་བློ་ག་རེ་ལབ་ན། འཇིག་རྟེན་ཕྱི་མ་ཕན་ཆད་ལབ་ད་སྐྱེ་བ་རྗེས་མ། ཨ་ནི། ཚེ་འདི་ཙམ་མ་ཡིན་པ་ཚེ་འདི་ལ་སྐྱིད་པོ་ཡོང་དགོས་ད་ཨ་ཅག་ཅག་ཚེ་ཕྱི་མ་དེ་གཙོ་བོ་བརྩིས་ནས་ཚེ་འདི་དང་ཕྱི་མ་གཉིས་ནང་ཕྱི་མ་གཙོ་བོ་བྱེད་བྱས། སྐྱེ་བ་རྗེས་མ་ལ་ཡང་ཨ་ནི་མི་ལུས་བཟང་པོ་ཅིག་ཐོབ་ཐུབ་ཡ་ད་བྱུང་ན་ནི་འདི་ལས་ལྷག་པ་ཅིག་ལྷ་དང་ལྷ་མ་ཡིན་གྱི་ལུས། འདི་ངས་ཁྱོད་ཚོ་ལ་འདི་བྱས་ཡོད་ས་མ་རེད་ད། ཤེར་བྱས་མི་འདུག་དཀོན་མཆོག་ཞིག་འགྲེལ་བཤད་རྒྱག་ག་བྱས། ཁ་སང་ང་ཚོ་འདི་བསྟན་ཡིན་པ་ཁྱེད་རང་ཚོ། མཐོང་འདུག་ཁྱེད་རང་ཚོ། མཐོང་འདུག་ལའོ་གི། འོ་འདི་ང་ཚོ་བསྟན་ཡིན་པ། བྱས་ཙང་སྐྱེས་བུ་ཆུང་ངུ་ག་རེ་ཟེར། ང་མིའི་ནང་ནས་བྱུང་ན་སྐྱེ་བ་རྗེས་མ་ལྷ་དང་ལྷ་མ་ཡིན་ལུས་འགྲོ་གི། དེ་མ་བྱུང་ན་ད་ལྟའི་མིའི་ནང་ནས་མིའི་གནས་སྟངས་སྐྱོ་པོ་དེ་འདྲ་ལ་ཡང་མ་སྐྱེ་ཡ་གི། མི་ལ་གནས་སྟངས་གཅིག་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་ཡ་ཅིག་འོ་དེ་འདྲས་ཅིག་ཐོབ་ཐུབ་ཡ་གི། ཨ་ནི་རེ་བ་བྱས་ནས་ཨ་ནི་ཆོས་བྱེད་མཁན་ཅིག་ལ་ཨ་ནི་སྐྱེས་བུ་ཆུང་ངུ་ལབ་ཀྱི་རེད། ད་ང་ཚོ་འདི་བཤད་བྱས་ཙང་། བྱས་ཙང་སྐྱེས་བུ་ཆུང་ངུ་གི་བསམ་བློ་འདི་ག་རེ་དགོས་ལབ་ན་ཡོང་ཐབས་ལ། ཚེ་འདི་མ་རེད། ཚེ་ཕྱི་མ་གཙོ་བོ་བརྩི་བསྡད་མཁན་ཅིག་དགོས་རེད། ཚེ་འདི་གཙོ་བོ་བརྩི་བ་ཡིན་ན་དང་ཕྱི་མ་དང་ཚེ་འདི་གཙོ་བོ་བརྩི་བ་ཡིན་ན་མི་དང་དུད་འགྲོ་གཉིས་ལ་ཁྱད་པར་མི་འདུག་ཟེར་བ་དང་། ཁྱད་པར་འགྲོ་གི་འདུག་པུ་རུཤ་ཟེར་ཆགས་མི་འདུག་ཟེར་བ་དང་དོན་དག་རྡོག་རྡོག་དུད་འགྲོ་ཟེར་དེ་ཚེ་འདི་ཅིག་ད་ག་རེ་ཡིན་ན་ཟ་ཡ་འཐུང་ཡ། ཨ་ནི་ཚེ་འདིའི་མི་ཚེ་འཁྱོལ་ཐུབ་སུ་བྱེད་ཐུབ་ཡ་དེ། ད་སྤྱིར་བཏང་མི་དང་དུད་འགྲོ་གཉིས་བར་ལ་མི་ཡི་ཏོག་ཙམ་མི་ཚེ་སྐྱེལ་སྟངས་འདྲ་བོ་དེ་ཏོག་ཙམ་ཁོ་མི་ཡི་ལུས་ཡིན་ཙང་ཁོ་ཆ་རྐྱེན་འདྲ་བོ་ཅིག་ཁང་པ་རྒྱག་དགོས་ན་ག་རེ་ཡིན་ན་མོ་ཊ་བཏང་གི་ཡིན་ན་ག་རེ་ཡིན་ན་ཅིག་བྱེད་ཀྱི་ཆ་རྐྱེན་འདྲ་བོ་དེ་གོ་སྐབས་འདྲ་བོ་དེ་ཏོག་ཙམ་བཟང་ང་འདྲ་བོ་ཅིག་ཡོད་རེད་མ་གཏོགས་ཤེས། དུད་འགྲོ་ཡིན་ན་ཁོ་རང་ཁོ་རང་པགས་ཚོ་ལ་དཔག་པའི་ཚང་རྫིག་པོ་དེ་འདྲ་རྒྱག་གི་ཡོད་རེད། དུད་འགྲོ་གིས་ཁོ་རང་ཁོ་རང་དཔག་པའི་ཚང་ཡག་པོ་ཅིག་བཟོས་ཐུབ་ཡ་དང་ཁོ་རང་གི་སྤུ་གུ་སྐྱེ་ཐུབ་པ་བྱས་དང་སྤུ་གུ་གསོ་ཐུབ་ཡ་བྱས་ལས་ཀ་དེ་གའི་ཚང་མ་ཨ་ནི་དུད་འགྲོ་ཡིས་བྱེད་དེ་ཆགས་ཀྱི་ཡོད་རེད། དེ་འདྲའི་ཙམ་བྱས་པ་ཅིག་ལ་ཨ་ནི་མི་ཆགས་ཀྱི་ཡོད་མ་རེད་ཟེར་བ། ད་མི་ཟེར་ཡ་དེ་དུད་འགྲོ་ལས་ལྷག་པ་བྱེད་ཐུབ་མཁན་ཅིག་དང་དུད་འགྲོ་ལས་ལྷག་པའི་བསམ་བློ་ཡོད་མཁན་ཅིག་དགོས་ཀྱི་རེད་ཟེར་ན་འདི་ཟེར་བ་རེད། བྱས་ཙང་དེ་འདྲ་སྐབས་སུ་བབ་པ་པུ་རུཤ་ཟེར་ཡ་དོན་དག་འདི་རེད། བྱས་ཙང་ང་རང་ཚོ་ཚེ་འདི་ཁྱེད་རང་ཚོ་སློབ་གྲྭ་སློབ་སྦྱོང་བྱས་ཨ་ནི་དམིགས་ཡུལ་དེ་ཚེ་ད་ག་རང་ཁོ་རང་ལ་ཡང་ཅིག་སོ་སོའི་ཅིག་ལྟོ་གོས་གཏམ་གསུམ་འདི་གཅིག་པོ་འགྲིག་ཡ་བསམ་བཏང་ན་ཨ་ནི་ཁྱེད་རང་ཚོས་ད་སློབ་སྦྱོང་བྱས་ན་མ་བྱས་ན་གང་ལྟར་དུད་འགྲོ་དང་ཁྱད་པར་མེད་རེད་ཟེར་བ་རེད། ད་དོན་དག་རྡོག་རྡོག་འདྲ་ཞིག་མ་ཞུས་ན་སྐད་ཆ་ད་ག་འདྲ་ཅིག་དགོས་རེད་ཟེར་ལབ་ན་ད། ཨ་ནི་ཚེ་ཕྱི་མ་ལ་བསམ་བཏང་ཐུབ་མཁན་དང་ཚེ་འདི་ལ་ཡིན་ན་ཡང་སོ་སོ་ཙམ་མ་ཡིན་པ་ཨ་ནི་སྤྱི་པ་ལ་ཡང་བསམ་བཏང་ཐུབ་མཁན། ད་ང་ཚོ་བོད་པ་ཡིན་པའི་ཆ་ནས་བོད་མི་རིགས་ལ་བསམ་བཏང་ཐུབ་མཁན་ཅིག་དང་། ཨ་ནི་འཛམ་བུ་གླིང་སྤྱི་ལ་བསམ་བཏང་ཐུབ་མཁན། འོ་དེ་འདྲ་ཅིག་ཨ་ནི་བྱུང་ན་ཨ་ནི་ཁྱེད་རང་མི་རེད་ཟེར་བ། གཞན་མི་མ་རེད་ཟེར་བ། ད་ད་ལྟ་རྡོག་རོལ་ནས་མ་བཤད་ན་ད་ལྟ་སྐབས་སུ་བབ་པའི་སྐྱེས་བུ་ཟེར་ཡ་དེ་མ་རེད་ཟེར་བ། ད་མི་ཟེར་ཡ་དེ་སྐྱེས་བུ་ཟེར་ཡ་དེ་པུ་རུ་ཤ་ཟེར་ཡ་དེ། འོ་དེ་མ་རེད་ཅེས་གསུངས་ཡ། ཚེ་སྐྱེས་བུ་ཆུང་ངུ་གི་བསམ་བློ་དེ་ག་རེ། གཙོ་བོ་དེ་སྐྱེ་བ་རྗེས་མ་ལ་ཡ་མི་ལུས་བཟང་པོ་ཅིག་ལེན་ཡ་གི་བསམ་བློ་བཏང་ནས། ད་ཁོས་གི་མི་ལུས་སྐྱེ་བ་རྗེས་མ་ལ་ཡ་ལུས་ཡག་པོ་ཅིག་ཐོབ་པ་ལ་ག་རེ་སྤང་དགོས་འདུག་ཟེར་ན། མི་དགེ་བ་བཅུ་སྤང་དགོས་འདུག་སྐྱེ་བ་རྗེས་མ་ལ་བཟང་པོ་ཅིག་སྐྱེ་བ་བཟང་ས་ཅིག་ལ་སྐྱེ་བ་ལ་ཨ་ནི་དཀའ་ངལ་འདྲ་བོ་དེ་མི་དགེ་བ་བཅུ་དེ། མི་དགེ་བ་བཅུ་ཟེར་དེ་མི་ཚེ་འདི་ནང་བྱས་པ་ཡིན་ན་ཨ་ནི་སྐྱེ་བ་ངན་པ་ད་ཅིག་དུད་འགྲོ་དམྱལ་བ་ཡི་དྭགས་ལ་སོགས་པ་སྐྱེ་གི་ཡོད་པ་ཡིན་ཕྱིར། དེ་སྒང་ལ་མི་ལ་སྐྱེས་པ་ཡིན་ན་ཡང་མི་ཨ་ནི་སྐྱེ་གནས་བཟང་ས་ཅིག་ལ་སྐྱེ་གི་མི་འདུག་ཟེར་བ་དང་། དགེ་བ་བཅུ་དེ་སྤང་དགོས་འདུག་ཨ་ནི་ལྡོག་ཕྱོགས་དེ་ག་རེ། མི་དགེ་བ་བཅུ་དང་ལས་འབྲས་དང་སྐྱབས་འགྲོ་ད་འདི་ཚོ་ཉམས་ལེན་གཙོ་བོ་བྱས་འགྲོ་ཡ་ད། འོ་དེ་འདྲའི་གི་ཆོས་བྱེད་མཁན་ཅིག་ལ་ད་སྐྱེས་བུ་ཆུང་ངུ་ཟེར་བ་དང་། ད་སྐྱེས་བུ་འབྲིང་གི་ག་རེ་ཟེར་བ་ལབ་ན། སྐྱེས་བུ་ཆུང་ངུ་གི་བསམ་བློ་དེ་སྐྱོ་པོ་ཞེ་དྲག་རེད། སྐྱེས་བུ་ཆུང་ངུ་གི་བྱུང་ན་ནི་ལྷ་དང་ལྷ་མ་ཡིན་གྱི་ལུས། མ་བྱུང་ན་ད་ལྟའི་མིའི་དུས་ལས་མིའི་ལུས་དེ་བཟང་ས་དེ་ནས་མར་འགྲོ་རྒྱུ་མི་འདུག་ཟེར་བ། དེ་ལྷ་དང་ལྷ་མ་ཡིན་ལ་སྐྱེས་པ་ལ་ཧ་ལས་ཁྱད་མི་འདུག་ཟེར་བ། སྐྱེས་བུ་འབྲིང་གི་ལྷ་ལ་སྐྱེས་པ་ཡིན་ན། དཔེར་ན་ད་རིང་མིའི་མི་ལུས་འདིའི་སྒང་ནས་དགེ་བ་བཅུ་སྒྲུབ་དཀའ་ལས་ཞེ་པོ་བརྒྱབ་ནས་ལྷ་ལ་ཡར་སླེབས་དུས། ལྷ་ལ་སླེབས་དུས་དགེ་བ་དེ་གའི་དེ་ཨ་ནི་བསོད་ནམས་བསགས་བཞག་རྒྱུ་དེ་གའི་དེ་གང་ག་མར་ཟ། ཟ་ནས་མར་རྫོགས། རྫོགས་ཚར་བའི་རྗེས་ལ་རང་ཅག་ག་པར་འགྲོ་གི་འདུག་ཟེར་ན། འདི་གསུམ་འདི་ནང་སྐྱེ་བ་ལེན་བསྡད་འདུག་ཟེར་བ་དང་། དུད་འགྲོ་བྱས། ཡི་དྭགས་བྱས། དམྱལ་བ། འདི་གསུམ་ནང་ལ་རང་ཅག་མར་འདི་ནང་སྐོར་ར་བརྒྱབ་ནས་སྡུག་བསྔལ། ད་སྡུག་བསྔལ་ནང་རང་ཅག་མར་སླེབས་ཀྱི་འདུག་སྔ་ཕྱི་མ་དང་། ད་ལྷ་ལ་སྐྱེས་ན། ལྷ་མ་ཡིན་ལ་སྐྱེས་ན། གཟུགས་ཁམས་ལ་སྐྱེས་ན། གཟུགས་མེད་ལ་སྐྱེས་ན་ཕན་ཐོགས་མི་འདུག་འདི་གསུམ་ཐ་མ་དེ་ལ་འདི་ནས་མར་རང་ཅག་འདི་ནང་འཛག་འགྲོ་གི་འདུག་ཟེར། ས་འདི་ནང་འཛག་འགྲོ་གི་ཡོད་པ་ཡིན་ཙང་སྡུག་བསྔལ་ནང་རང་ཅག་ལྷུང་བསྡད་ཀྱི་འདུག་ད་ག་རེ་བྱེད་དགོས་འདུག་ལབ་ན། འདི་ཚང་མ་ནས་ཐར་དགོས་འདུག་ཟེར་བ་ད། འཁོར་བ་ནས་ཐར་དགོས་འདུག་ཟེར། ད་འཁོར་བ་ནས་ཐར་མ་བཅུག་མཁན་དེ་སུ་རེད་ལབ་ན། བདག་འཛིན་ཟེར་དེ་རེད་ཤག་ཟེར་བ་ད། བདག་འཛིན་ཟེར། ད་བདག་འཛིན་འདི་སྤང་དགོས་འདུག་མེད་པ་བཟོ་དགོས་འདུག་ད་སྐྱེས་བུ་ཆུང་ངུ་ག་རེ་མི་དགེ་བ་བཅུ་དེ་མེད་པ་བཟོ་དགོས་ཟེར་བ་ར། སྐྱེས་བུ་འབྲིང་གི་བདག་འཛིན་མེད་པ་བཟོ་དགོས་འདུག་བདག་འཛིན་མེད་པ་བཟོ་ཡ་གི་ཐབས་ལམ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཟེར་ཞིག་འདུག་ཁ་སང་ང་ཚོ་འདི་བསླབ་ཚར་བསླབ་ཡོད་མ་རེད། བསླབ་ཚར་བའི་བཟོ་འདྲ་ཚོར་གི་འདུག་ད། བསླབ་ཡོད་རེད་ཡོད་མ་རེད། ཁྱེད་རང་ཚོ་ལ་ངས་དྲི་བ་བཏང་གི་ཡོད་དོ། ཁ་བཙུམ་ནས་མ་བཞུགས་དང་། བསླབ་མ་བྱུང་བསམ་སོང་ཁྱེད་ལ། བསླབ་མ་སོང་། ཨ་ལས་ངས་གཞན་དག་ཅིག་ལབ་ཡིན་པ་འདྲ་ནི། བྱས་ཙང་ད་བདག་འཛིན་མེད་པ་བཟོ་བ་ལ་ག་རེ་བྱེད་དགོས་འདུག་ཟེར་ན། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཅིག་བདག་འཛིན་མེད་པ་བཟོ་ཡ་མེད་ན་ང་ཚོ་འཁོར་བ་ནས་དུས་ནམ་ཡང་ཐར་ཡ་མི་འདུག་ཟེར་བ་དང་། ད་འཁོར་བ་ནས་མེད་འཁོར་བ་ནས་ཐར་བ་ལ་འདི་ནས་ཐར་དགོས། བདག་འཛིན་ནས་ཐར་དགོས། བྱས་ཙང་ད་མི་དགེ་བ་བཅུ་འདི་ད་ཁོ་འཁོར་བ་ནས་ཐར་མ་བཅུག་མཁན་ཡིན་པ་རེད་བ། དེའི་སྒང་ལ་སྡུག་ཤོས་དེ་བདག་འཛིན་འདི་རེད་ཤག་འདི་མེད་པ་བཟོ་དགོས་འདུག་ཟེར། ད་བྱས་ཙང་ཁོས་ཀྱི་ལས་འབྲས་དང་དགེ་བ་བཅུ་དེ་ཚོ་ཉམས་ལེན་བྱེད་དགོས་ཡོད་པ་ད་ཨ་ཅང་ཅང་དེ། དེའི་སྒང་ལ་ཁོས་བདག་འཛིན་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་ཟེར་ཅིག་འདི་ད་ཉམས་ལེན་བྱེད། སྟོང་པ་ཉིད་ཟེར་ཏེ། བདག་མེད་པ་ཟེར་སྟོང་པ་ཉིད་ཟེར་ཏེ། ད་ཁོས་ཀྱི་སྒོམ་རྒྱབ་བྱས་ཉམས་ལེན་འདུག་བྱས་ནས་གནང་ནས་ད་བདག་འཛིན་མེད་པ་བཟོ་ཡ་བསམ་བཏང་ཡ། ད་འདི་འདྲས་ཀྱི་དམིགས་ཡུལ་ག་རེ། འདི་ནས་ཐར་ཡ་ཆེད་དུ། ད་འཁོར་བ་ནས་ཐར་ཡ་ཆེད་དུ། འདི་ཡོངས་རྫོགས་ནས་ཐར་ཡ་ཆེད་དུ་རེད། ད་སྐྱེས་བུ་ཆེན་པོ་གི་བསམ་བློ་དེ་ག་རེ་ལབ་ན། ད་ལྟ་བར་དུ་ང་ཚོ་ད་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་ནས་སོ་སོ་གཅིག་པོ་བྱས་ཨ་ནི་འཁོར་བ་ནས་ཐར་ན་འགྲིག་གི་མི་འདུག་ཟེར་བ། སྐྱེས་བུ་འབྲིང་གི་བསམ་བློ་དེ་སྐྱོ་པོ་ཞེ་པོ་རེད་ཤག་ཟེར། སྐྱེས་བུ་ཆུང་ངུ་གི་བསམ་བློ་དེ་ད་སྐྱོ་པོ་ཡོད་པ་རེད་བ། སྐྱེས་བུ་འབྲིང་གི་བསམ་བློ་དེ་དེ་ལས་སྐྱོ་བོ་རེད་ཤག་ཟེར། སོ་སོ་གཅིག་པོ་འཁོར་བ་ནས་ཐར་ཡག་བསམ་བློ་བཏང་འདུག་ཟེར། སོ་སོ་གཅིག་པོ་འཁོར་བ་ནས་ཐར་བ་ལ་ག་རེ་ཧང་སང་ཡ་ཡོད་རེད། ད་ལྟ་བར་དུ་ང་ཚོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་ནས་མཉམ་དུ་བསྡད་དེ་རེད། སེམས་ཅན་ཐམས་ཅད། དཔེར་ན་ང་རང་ཚོ་ད་རང་ཞོགས་ཀས་ཁ་ལག་ཅིག་ཟ་ཡོད་ན། ཞོགས་ཇ་ཅིག་བག་ལེབ་ཟ་ཡོད་ན། བག་ལེབ་ཟ་ཡོད་ན་ད་དེ་བག་ལེབ་ཟ་བའི་སྒང་ལ་ཡང་འཛམ་བུ་གླིང་ད་མི་མང་པོ་ཅིག་གིས་ནི་འབྲེལ་བ་ཅིག་ཆགས་འགྲོ་ཡོད་ར། མིའི་དཀའ་ལས་བརྒྱབ་པ་ལ་བརྟེན་གྲུབ་བཞག་ཡོད་ར། མ་གཏོགས་སོ་སོའི་གིས་བྱས་བཞག་རྒྱུ་དེ་ཞེ་དྲག་ཡོད་མ་རེད། ད་ཚང་མ་ལོ། དཔེར་ན་བག་ལེབ་དེ་གྲོ་ཞིབ་ལ་བརྟེན་ནས། གྲོ་དེ་ཞིང་ཁ་བཏབ་མཁན་གྱི་ཞིང་པ། དེ་ནང་བཞིན་སེམས་ཅན་མང་པོ་ཅིག་ད་ཞིང་པ་དེ་ཚོ་འཚོང་མཁན་ད་ཅིག་མང་པོ་ཡོད་ར། ད་བརྒྱུད་ལམ་མང་པོ་ཅིག་སྒང་འགྲོ་བཞག་དུས་ཙམ་པ་ལ། སེམས་ཅན་གཞན་མང་པོ་ཅིག་ལ་བརྟེན་ནས་སོ་སོ་འཚོ་བསྡད་ཀྱི་ཡོད། ད་ང་རང་ཚོ་མི་ཚེ་འདིའི་ནང་ལ་དཔེར་ན་ང་རང་ཚོ་ཁ་པར་ཅིག་དེ་བེད་སྤྱོད་བཏང་བའི་ད་ལྟ་ང་ཚོ་གློག་ཀླད་ནང་ལ་ཁྱེད་རང་ཚོ་ང་ལྟ་བསྡད་ཡོད་རེད། ཁ་པར་ནང་ལྟ་བསྡད་ཡོད་རེད། ཁ་པར་བཟོ་མཁན་དེ་ཆ་བཞག་ན་ཁ་པར་གྱི་ནང་ལ་ཆ་ཤས་རེ་རེ་ལ་མི་མང་པོ་གི་དང་ཀམ་པ་ནི་མང་པོ་འབྲེལ་བ་ཆགས་འགྲོ་ཡོད་ར། ད་ག་ལ་བཟོ་གྲྭ་མང་པོ་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་རེད། བཟོ་གྲྭ་འདིའི་ནང་ལས་ཀ་བྱེད་མཁན་མི་མང་པོ་ཅིག་དང་འབྲེལ་བ་ཆགས་འགྲོ། བྱས་ཙང་ང་རང་ཚོ་གི་མི་ཚེ་འདི་ནང་ལོགས་ལ་ད་ཅིག་བདེ་སྐྱིད་ཟེར་ན་འདྲ་འདུག་ག་རེ་ཡིན་ན་འདྲ་འདུག་ཡོང་བསྡད་ཡ་ཚང་མ་ལོ་གཞན་ལ་ལྟོས་ནས་ཡོང་བསྡད་ཀྱི་ཡོད། ཐ་ན་ཡིན་ཕྱིན་ང་རང་ཚོ་གཟུགས་པོའི་སྒང་དུག་ལོག་འདི་གས་དེ། ཨ་ནི་མི་གའི་སྨད་ལ་གོན་བསྡད་ཀྱི་ཨ་ནི་སྨད་གཡོགས་ཟེར་བ་རེད། ད་ཆུ་རས་ཟེར་བ་རེད། ཨན་ཌར་ཝེར་ཟེར་ར་ཨིན་ཇིའི་ཚིག་ལ། ད་དེ་ཡིན་ཕྱིན་ནས་གཞན་ལ་མི་གཞན་ལ་བརྟེན་ནས་གྲོངས་བཞག་རྒྱུ་མ་གཏོགས་སོ་སོའི་གི་བྱས་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་གཞན་ཟེར་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཅེས་སོ་སོ་གཅིག་པོ་འཁོར་བ་ནས་ཐར་ནས་འགྲིག་མི་འདུག་ཨ་ནི་གཞན་སེམས་ཅན་ཐམས་ཅད་ཡིན་ན་འཁོར་བ་ནས་སྐྱབས་དགོས་འདུག་འོ་ན་གཞན་སེམས་ཅན་ཐམས་ཅད་འཁོར་བ་ནས་སྐྱབས་ཐུབ་མཁན་དེ་སུ་རེད་པས་ཟེར་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཟེར་དེ་རེད་ཤག་ཐམས་ཅད་མཁྱེན་པའི་གོ་འཕང་ཟེར་སངས་རྒྱས་ཀྱི་གོ་འཕང་ཟེར་ཐོབ་ན། གདུལ་བྱ་སེམས་ཅན་གྱི་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་ག་ལ་བར་ཆོས་བཤད་བྱས་ཨ་ནི་འཁོར་བ་ནས་ཐར་ཐུབ་ཡ་བཟོ་ཐུབ་ཡ་དེ་ལས་འགན་འདྲ་བོ་ལས་འགན་ལ་བར་ད་ནུས་པ་འདྲ་བོ་དེ་ཨ་ནི་སངས་རྒྱས་ལ་ཐུག་ད་ནུས་པ་དེ་སངས་རྒྱས་ལ་ཡོད་པ་ཡིན་ཙང་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་རེ་བྱེད་དགོས་འདུག་ཟེར་ན། ཨ་ལས་དང་པོ་འཁོར་བ་ནས་ཐར་དགོས་པ་རེད། འཁོར་བ་ནས་ཐར་བ་ལ་བདག་འཛིན་མེད་པ་མ་བཟོས་ན་ཐབས་མེད་རེད་ད། ད་སངས་རྒྱས་ཀྱི་འཁོར་བ་ནས་ཐར་ཚར་ན་ཡང་སྐྱེས་བུ་འབྲིང་དེ་ཚོ་འཁོར་བ་ནས་ཐར་འགྲོ་དགོས་པ་རེད་ད། ཡིན་ནའི་སྐྱེས་བུ་འབྲིང་ཟེར་དེ་དགྲ་བཅོམ་པའི་གོ་འཕང་ཐོབ་དགོས་པ་རེད་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་མ་རེད། བྱས་ཙང་སངས་རྒྱས་ཀྱི་འཁོར་བ་ནས་ཐར་ཚར་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་མ་བྱུང་མཁན་དེ་ག་རེ། བདག་འཛིན་མེད་པ་བཟོས་ཚར་ན་ཡང་བདག་འཛིན་གྱིས་བཞག་པའི་བག་ཆགས་ཟེར་ཞིག་འདུག་ཟེར་བ། དགྲ་བཅོམ་པའི་རྒྱུད་ལ་བག་ཆགས་ཟེར། བག་ཆགས་འདི་ཡི་རྐྱེན་བྱས་ནས་ཨ་ནི་སངས་རྒྱས་གོ་འཕང་ལ་འགྲོ་མ་བཅུག་པ་བྱས། ད་འདི་ཡི་བྱས་ན་ནི། འདི་དཀའ་ངལ་འདྲ་བོ་འདི་གཉིས་རེད་ཤག་ཟེར། ད་འདི་གཉིས་ཀ་སྤང་དགོས་ཀྱི་ཡོད་པ་ཡིན་ཙང་ད་མི་དགེ་བ་བཅུ་ད་སྤང་དགོས་རེད་བ། ད་འདིའི་སྒང་ལ་ཡང་བདག་འཛིན་སྤང་དགོས་ཀྱི་འདུག་བདག་འཛིན་འདིའི་སྒང་ལ་བདག་འཛིན་གྱིས་བཞག་པའི་བག་ཆགས་ཟེར་ཡ་ཅིག་སྤང་དགོས་འདུག་ད་དགྲ་བཅོམ་པའི་རྒྱུད་ལ་བདག་འཛིན་ཡོད་མ་རེད་དེ། བདག་འཛིན་གྱིས་བཞག་པའི་བག་ཆགས་འདི་འདུག་ཟེར་བ། བྱས་ཙང་ད་འདི་མེད་པ་བཟོས་པ་ལ་ག་རེ་བྱེད་དགོས་འདུག་ཟེར་ན། ད་བདག་འཛིན་མེད་པ་བཟོས་པ་ལ་བདག་མེད་རྟོགས་པའི་ཤེས་རབ་ཟེར་ན་འདྲ་འདུག་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཏེ་སྒོམ་དགོས་ཡོད་པ་ནི་གསལ་པོ་ཞིག་ཆགས་ཚར། ད་འདིའི་སྒང་ལ་བདག་འཛིན་གྱིས་བཞག་པའི་བག་ཆགས་འདི་ཨ་ནི་མེད་པ་བཟོས་པ་ལ་བདག་མེད་རྟོགས་པའི་ཤེས་རབ་དང་མཉམ་དུ་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཏེ་སྒོམ་དགོས་འདུག་ཟེར་བ་ད། འོ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་ཨ་ནི་ག་རེ་བྱེད་འདུག་ཟེར་ན། ཨ་ནི་བདག་འཛིན་གྱིས་བཞག་པའི་བག་ཆགས་དེ་མེད་པ་བཟོས། ཨ་ནི་སངས་རྒྱས་ཀྱི་གོ་འཕང་སླེབས་འགྲོ་འདུག་ཟེར། ཨ་ནི་སངས་རྒྱས་ཀྱི་གོ་འཕང་སླེབས་ན་ཨ་ནི་གཞན་སེམས་ཅན་ཐམས་ཅད་ཀྱི་ཁམས་དང་མོས་པ་ལ་བརྟེན་ནས་ཆོས་གསུངས་ནས་སེམས་ཅན་དེ་གའི་འཁོར་བ་ནས་ཐར་ཐབས་བྱས། འོ་དེ་ཡོང་གི་འདུག་ཟེར། ད་སྐྱེས་བུ་ཆེན་པོ་གི་བསམ་བློ་དེ་འདྲའི་འདྲ་བོ་ཞིག་ཡོད་དེ་མ་རེད། བྱས་ཙང་སྐྱེས་བུ་ཆེན་པོ་གི་བསམ་བློ་དེ་ད་གནས་ཚད་དུ་མ་སོང་མཐོ་ཤོས་འདྲ་བོ་རེད་དོ། མཐོ་ཤོས་འདྲ་བོ་ཞིག་སོ་སོ་འཁོར་བ་ནས་ཐར་དགོས་ཡ་ཨ་ཅང་ཅང་དེ་གཞན་སེམས་ཅན་ཐམས་ཅད་འཁོར་བ་ནས་སྐྱབས་ཡ་གི་ཆེད་དུ་ལ་ཡ། ཨ་ནི་ཆོས་བྱེད་ཀྱི་འདུག་ཉམས་ལེན་བྱེད་ཀྱི་འདུག་ཨ་ནི་སྐྱེས་བུ་འབྲིང་ཟེར་ཡ་དེ་ད་སེམས་ཅན་ཐམས་ཅད་ད་བསམ་བཏང་གི་ཡོད་མ་རེད། སོ་སོ་འཁོར་བ་ནས་ཐར་དགོས་འདུག་ཟེར་བའི་བསམ་བློ་དེ་སྐྱེས་བུ་འབྲིང་རེད། སྐྱེས་བུ་ཆུང་ངུ་གི་བསམ་བློ་དེ་ག་རེ། འཁོར་བ་ནས་ཐར་ཡ་གི་བསམ་བློ་དེ་གང་ཡོད་མ་རེད་དེ། སྐྱེ་བ་རྗེས་མ་ཕན་ཆད་ལ་ཡ་ཨ་ནི་ཅིག་ག་ལ་བ་ད་ལུས་བཟང་པོ་ཅིག་ཐོབ་ཡ། ལྷ་ཡི་ལུས་དང་ལྷ་མ་ཡིན་གྱི་ལུས་ལ་སོགས་པ། དེ་མ་བྱུང་ན་ད་རིང་མི་ལུས་བཟང་པོ་ཐོབ་བཞག་རྒྱུ་དེ་ནང་བཞིན་ཅིག་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཅིག་ཐོབ་ཡག་ཆེད་དུ་དམིགས་ཡུལ་དེ་འདྲ་བཅངས་ནས་ཆོས་བྱེད་དུས་ད་ཅི་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར་ཡ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ངོ་སྤྲོད་འདྲ་བོ་ཞུ་ན་འདི་རེད། ད་ང་རང་ཚོ་སྐྱེས་བུ་ཆུང་ངུ་གྲས་ལ་ཡང་ཚུད་ཀྱི་ཡོད་མ་རེད། ད་ང་ཚོ་སྐྱེ་བ་རྗེས་མ་ཟེར་བསམ་བློ་འཁོར་བཏང་གི་ཡོད་མ་རེད། ད་ཚེ་ད་ག་རང་ཁོ་རང་། ཚེ་འདི་ཡི་ནི་ད་ང་རང་ཚོ་མ་འོངས་པ་ལ་རྒན་གོག་ཆགས་སོང་ན་ག་རེ་བྱེད་དགོས་རེད་ཟེར་དེའི་འཆར་གཞི་འདྲ་བོ་དེ་བཏིང་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་ཕར་བཞག་ང་རང་ཚོའི་མི་ཐོག་རྗེས་མ་ལ་ཡ་བསམ་བློ་ཡང་བཏང་གི་ཡོད་མ་རེད། དྲང་པོ་བཤད་ན་སོ་སོའི་སྤུ་གུ་སྤུ་གུ་དེ་ཚོ་ག་རེ་ཆགས་ངེས་ཟེར། ད་འོ་ད་འཛམ་བུ་གླིང་ག་ལ་global warming ཟེར་དེ་ཚོ། སོ་སོ་ད་ཤི་འགྲོ་གི་རེད་དེ། དཀའ་ངལ་དེ་སུ་ལ་མྱངས་རེད། སོ་སོའི་སྤུ་གུ་དེ་ཚོ་མྱངས་འགྲོ། དེ་བསམ་བཏང་གི་ཡོད་མ་རེད། ད་སོ་སོ་མི་ཚེ་འདི་ལ་སྐྱིད་པོ་བྱུང་ན་ག་རེ་བྱས་ནས་ཤི། སྤུ་གུ་དེ་ཚོ་ཁོ་རང་ཚོ་ཁོ་རང་ཚོ་ཀོ་ད་སང་འགྲོ་རེད་ཟེར། ད་སྐད་ཆ་དེ་མ་ཟེར་ནས་དེ་འདྲ་ཅིག་ག་ལ་བཤད་ནས་འགྲོ་བསྡད་ཆགས་ཡོད་ད། ཡ་ད་འདི་བྱས། ད་ཁྱེད་རང་ཚོ་ད་བཤེས་སྤྲིང་ཚིག་འདི་མར་འགྲོ་གི་ཡིན་ད། སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར་དེ་ད་ངོ་སྤྲོད་འདྲ་བོ་དེ་ཞུས་ཟིན་པའི་ཁུལ་ཡིན། ད་ང་ཚོ་ཚིག་འདི་འགྲོ་ཚར་བ་བྱས། ཚིག་བཅད། ད་ང་ཚོ་མཚམས་འདི་བསྡད་ལེ་ཡོད་རེད་ད། མཚམས་འདི་བསྡད་ལེ་ཡོད། སྐྱེས་བུ་ཆུང་འབྲིང་། ཁ་སང་ང་ཚོ་འདི་ཚར་བ་བྱས། ག་ཟེར་བ་རེད། ཐུབ་པ་ཆེན་པོའི་བཀའ་ནི་ཉན་དགོས་ཤིང་། ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། མདོ་སྡེ་ལས་ཀྱི་གོང་ལྡན་འོད་ཀྱིས་ནི། ཕྱེད་ཀ་ཉིད་དུ་ཅི་སྟེ་མི་མཁྱེན་ལ་ཟེར། འདི་ཚར་བ་བྱས། འདི་ཚར་ཚར་བ། འདི་ཚར་ཡིན་པ། ཁྱེད་རང་ཚོ་ཚར་ཚར་ཡིན་པ། ད་ཁོ་ཚོ་བརྗེད་ཚར། ད་བདུན་ཕྲག་གཅིག་སྔོན་ལ་བཤད་རོགས། ད་བརྗེད་ཚར་དེ། འདི་འགྲོ་ཚར་ཡིན་པ་ཁྱེད་རང་ཚོ། ཐུབ་པ་ཆེན་པོའི་བཀའ་ནི་ཉན་དགོས་ཤིང་། ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། མདོ་སྡེ་ལས་ཀྱི་གུང་མཐའི་འོད་ཀྱིས་ནི། ཕྱེད་ཀ་ཉིད་དུ་ཅི་སྟེ་མི་སྐྱེ་ལ་ཟེར། འདི་ང་ཚོ་ཚར་ཚར་བ་རེད་ད། ད་ང་ཚོ་དེ་རིང་སྐྱེས་བུ་ཆུང་འབྲིང་ཆེ་གསུམ་འདིར་ད་སྐྱེས་བུ་ཐ་མ་ཟེར་ལེ་དེ་ཨ། ད་སྐྱེས་བུ་ཐ་མ་ལ་འདི་བཤེས་སྤྲིང་གི་ཚིག་མ་རེད། འདི་ལམ་སྒྲོན་གྱི་ཚིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་བཞག་ཡོད་པའི་ཕྱག་དེབ་ཅིག་འདི་ལ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར། ཡང་མིན་ན་ལམ་སྒྲོན་ཟེར་གི། ད་ལམ་སྒྲོན་ནང་ལ་སྐྱེས་བུ་ཆུང་ངུ་ཟེར་ཡ་དེ་ག་འདྲ་ཞིག་གསུངས་ཡོད་ལབ། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དང་རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་འདི་ནི་ཐ་མར་ཤེས་ཞེས་གསུངས། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ་ཟེར། འཁོར་བའི་བདེ་བ་ག་རེ། སྐྱེ་བ་རྗེས་མ་འཁོར་བའི་བདེ་བ་ལྷ་ཡི་ལུས་ཐོབ་ཐུབ་ཡ། ལྷ་མ་ཡིན་གྱི་ལུས་འདི་འདྲའི་ཅིག་ལ་ཡ་ཆགས་ནས། དེ་མ་བྱུང་ན་ཡང་སོ་སོའི་མི་ལུས་བཟང་པོ་ཅིག་ཐོབ་ཐུབ་ཡ། འཁོར་བའི་གི་བདེ་བ་རེད་ཟེར། ད་འདི་གས་དེ། འཁོར་བའི་གི་བདེ་བ་ཙམ་དག་ལ་རང་ཉིད་འདི་འདྲའི་སྐྱེ་བ་ཕྱི་མའི་གི་དོན་དུ་གཉེར་བྱེད་མཁན། གཉེར་བྱེད་མཁན་འདི་ལ་སྐྱེས་བུ་འདི་ནི་ཐ་མར་ཤེས། སྐྱེས་བུ་འདི་ལ་ཐ་མ་ལབ་ཀྱི་རེད། སྐྱེས་བུ་ཆུང་ངུ་ཟེར་གྱི་རེད། ད་སྐྱེས་བུ་འབྲིང་ག་ལ་བ་རེད། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་ཟེར། སྲིད་པ་ལབ་ན་འཁོར་བ་ལབ་པ་རེད་ད། འཁོར་བའི་གི་བདེ་བ་ལ་ཆགས་པ་ཅིག་སྐྱེ་གི་ཡོད་མ་རེད། སྲིད་པའི་གི་བདེ་བ་ལ་རྒྱབ་ཏུ་ཕྱོགས་ནས། ཨ་ཙི་ད་འདི་ལ་སྙིང་པོ་མི་འདུག་གང་ཡིན་རྔམ་བརྗིད་མ་གཏོགས་འཁོར་བ་ནས་མ་ག་ས་འཁོར་བ་ནང་བསྡད་ཕྱིན་ཆད་ལ་ཨ་ནི་ལྷ་ཡི་ལུས་དང་ལྷ་མ་ཡིན་གྱི་ལུས་དང་མིའི་ལུས་ག་འདྲ་བཟང་པོ་ཞིག་ཐོབ་ན་ཕན་ཐོགས་མི་འདུག་གང་རྔམ་བརྗིད་མ་གཏོགས་ཁོ་སྡུག་བསྔལ་གྱི་རང་བཞིན་རེད་ཤག་ཟེར་བ། ཇི་ལྟར་སྲིད་པའི་གི་བདེ་བ་ལ་རྒྱབ་ཏུ་ཕྱོགས་ཀྱི་རེད། སྡིག་པའི་ལས་ལ་ལྡོག་བདག་ཞེས། ཅི་ལ་འཁོར་བ་ལས་ཨ་ནི། འཁོར་བ་ནང་མར་ལྷུང་བཅུག་མཁན་གྱི་ད་སྡིག་པའི་གི་ལས་བདག་འཛིན་ལ་སོགས་པ་དེ་ཚོ་ལ་ཕར་ལྡོག་གི་རེད་ཟེར། ད་སྡིག་པའི་ལས་ལས་ལྡོག་བདག་ཉིད་ཟེར། ཅི་ར། གང་ཞིག་རང་ཞི་ཙམ་དོན་གཉེར་བ། རང་ཟེར་དེ་རང་ཉིད་གཅིག་པོ་ལ་སོ་སོ་གཅིག་པོ། ཞི་ཟེར་ན་ཞི་བ་ཟེར་དེ་འཁོར་ག་ཟེར་བ་ཐར་པ་ལ་གོ་བ་ད། བདག་འཛིན་ནི་ཐར་དུས་འཁོར་བ་ནི་ཐར་འགྲོ་གི་ཡོད། བྱས་ཙང་འཁོར་བ་ནི་ཐར་བ་དེ་ཨ་ནི་ག་རེ་མྱ་ངན་ལས་འདས་པའི་ཞི་བ་ཟེར་ན། མྱ་ངན་ཐམས་ཅད་ལས་འདས་པ་རེད་ཟེར། མྱ་ངན་ཐམས་ཅད་ཟེར་ན་སྡུག་བསྔལ་ཐམས་ཅད་ལས་འདས་འགྲོ་གི་ཡོད། ད་འཁོར་བ་ནི་ཐར་ཚར་དུས་སྡུག་བསྔལ་ཐམས་ཅད་ནི་ཐར་འགྲོ་གི་ཡོད། བྱས་ཙང་འདི་ལ་ཞི་བ། ཞི་བ་དངོས་གནས་འདི་ར་སྡུག་བསྔལ་མེད་ན་ཞི་བ་ར། ད་དོན་དག་རྡོག་རྡོག་དེ། ང་ཚོའི་མི་ཚེ་ནང་ཞི་བདེ་ངོ་མ་དེ་ག་རེ། སྡུག་བསྔལ་མེད་ན་ཞི་བ་ར། བྱས་ཙང་འཁོར་བ་ནས་ཡར་ཐར་དུས་ཐར་པ་ཟེར་སླེབས་དུས་ཞི་བདེ་ངོ་མ་ཆགས་ཡོད་ཙང་ཞི་བ་ཟེར་མིང་བཏགས། བྱས་ཙང་རང་ཉིད་གཅིག་པུ་ཞི་བདེ་དོན་གཉེར། རང་ཉིད་གཅིག་པུ་ད་ཞི་བ་འཁོར་ག་ལ་རེད་ཅིག་གི་ཐར་པ་གི་དོན་དུ་གཉེར་མཁན་གྱི་སྐྱེས་བུ་དེ་ལ་ག་ལ་འབྲིང་ལ་རེད་ཟེར། སྐྱེས་བུ་འབྲིང་ཟེར་དོན་དག་དེ་རེད་ད། སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཟེར་དོན་དག་དེ་རེད། མཁྱེན་སོང་། ད་སྐྱེས་བུ་ཆེན་པོ་ཟེར་དེ་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར་འདིར་ད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་སྐྱེས་བུ་དེ་ནི་མཆོག་ཡིན་ནོ་བྱས། བྱས་ཙང་སོ་སོའི་གི་རྒྱུད་ལ་ཡང་སྡུག་བསྔལ་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ནས། སོ་སོ་འཁོར་བ་ནང་ལྷུང་སྡུག་བསྔལ་མྱོང་གི་ཡོད་པ་དེ་ཤེས་པའི་ཐོག་ནས་སེམས་ཅན་གཞན་ལ་ཡང་འཁོར་བ་ནང་ལྷུང་ཡོད་པ་དང་སྡུག་བསྔལ་དེ་ནང་བཞིན་སོ་སོ་མྱོང་བ་ནང་བཞིན་མྱོང་གི་ཡོད་པ་དེ་ཤེས་པའི་སྒོ་ནས། ཨ་ནི་རང་ཙམ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་ནས་ཐར་དགོས་འདུག་ཟེར་ནས་ཡང་དག་པར་ཀུན་ནས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད་ཟེར་ལ། རང་གི་སྡུག་བསྔལ་ཙམ་མ་ཡིན་པ་གཞན་གྱི་སྡུག་བསྔལ་ཐམས་ཅད་ཡང་དག་པར་མ་ལུས་པ་ཨ་ནི་ཟད་པར་འདོད་མཁན་གྱི་ཀུན་ནས་ཟད་པར་འདོད་མཁན་གྱི་སྐྱེས་བུ་དེ་ནི་ཨ་ནི་མཆོག་ཡིན་ནོ་ཞེས་གསུངས་ཏེ། སྐྱེས་བུ་དེ་སྐྱེས་བུ་ཆེན་པོ་ཟེར་གྱི་རེད་ཟེར། ད་དེ་བར་དུ་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར་དེ་ངོ་སྤྲོད་འདི་ཞུས་ཟིན་པ་བྱས། ད་གསལ་པོ་ཆགས་སོང་། བྱས་ཙང་ད་བཤེས་སྤྲིང་གི་ནང་དོན་ང་ཚོ་འགོ་བཙུགས་ཡོད་མ་རེད་ད། བཤེས་སྤྲིང་གི་ནང་དོན་དེ་ད་ག་རེ་ལབ་ན་དོན་དག་རྡོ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 ག་མར་ཞུས་ནས་འགྲོ་བ་ཡིན་ན་བཤེས་སྤྲིང་གི་ནང་དོན་དེ་ག་དེ་ཚུར་བསྡུས་པ་ཡིན་ན་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་གྱི་ནང་ལ་ཚུར་བསྡུས་ནས་ཨ་ནི་གསུངས་ཡོང་གི་རེད། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ནང་ལ་ཚུར་བསྡུས་ནས་ཨ་ནི་བཤེས་སྤྲིང་གི་ཉམས་ལེན་དེ་གསུངས་ཡོང་གི་རེད་ད། མཁྱེན་སོང་། བཤེས་སྤྲིང་གི་ཉམས་ལེན་དེ་སྐྱེས་བུ་ཆུང་། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཉམས་ལེན་ནང་ལ་མ་འདུས་པའི་བཤེས་སྤྲིང་གི་ཉམས་ལེན་ཅིག་ཡོད་རེད་པས། བཤེས་སྤྲིང་གི་ནང་ལ་ད་འགྲེལ་བཤད་ཅིག་ཡོད་རེད་པས་ཟེར་ན། སྐྱེས་བུ་ཆུང་འབྲིང་སྐྱེས་བུ་ཆུང་ངུ་ཆེ་འབྲིང་ཆེ་ཆེན་པོ་གསུམ་གྱི་ཉམས་ལེན་ལ་མ་འདུས་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ། ད་དང་པོ་ང་ཚོ་སྐྱེས་བུ་ཆུང་ངུ་གི་ཉམས་ལེན་དེ་གསུངས་པ་རེད་ད། ཨ་ལས་ངེད་ལ་བཤེས་སྤྲིང་ནང་ལ་སྐྱེས་བུ་ཆུང་ངུ་གི་ཉམས་ལེན་མདོར་བསྡུས་ཤིག་བསྟན། དེ་ནས་འབྲིང་གི་ཉམས་ལེན་མདོར་བསྡུས་ཤིག་བསྟན། ཆེན་པོའི་གི་ཉམས་ལེན་མདོར་བསྡུས་ཤིག་བསྟན། དེ་ནས་སྐྱེས་བུ་ཆུང་ངུ་གི་ཉམས་ལེན་རྒྱས་པོ་ཞིག་སྟོན། འབྲིང་གི་ཉམས་ལེན་རྒྱས་པོ་ཞིག་སྟོན། སྐྱེས་བུ་ཆེན་པོ་གི་ཉམས་ལེན་རྒྱས་པོ་ཞིག་སྟོན་བྱས། ཨ་ནི་བཤེས་སྤྲིང་རྫོགས་འགྲོ་བ་དང་བཤེས་སྤྲིང་ཆ་ཚང་རྫོགས་སྟངས་འདྲ་བོ་དེ་འདུག་སེ་རྫོགས་ཡོང་བ། ཨ་ལས་འོ་ད་ང་ཚོ་དང་པོ་སྐྱེས་བུ་ཆུང་ངུ་གི་ཉམས་ལེན་དེ་སྟོན་པ་རེད། སྐྱེས་བུ་ཆུང་ངུ་གི་ཉམས་ལེན་མདོར་བསྡུས་ཅིག་སྟོན་ཡོད་པའི་ནང་ནས་དང་པོ་དེ་ག་རེ། སྐྱེས་བུ་ཆུང་ངུ་གི་ཉམས་ལེན་ནང་ལོགས་ལ་དམིགས་བསལ་གྱི་ག་རེ་ལབ་ན། ཨ་ནི་ང་ཚོ་དེ་གསུངས་ཡོད་ད་ག་ལ་བ་རེད། གྲྭ་པ་དང་ཁྱིམ་པ་གཉིས་ཀ་གི་ཉམས་ལེན་དེ་གསུངས་པ་ད། གྲྭ་པ་དང་ཁྱིམ་པ་གཉིས་ཀའི་ཉམས་ལེན་དེ་ལ་ཨ་ནི་འདི་ནས་མར་གསུངས་ཡོད་ད། ག་རེ་ལབ་ན་དང་པོ་དེ་ག་རེ་སྐྱབས་འགྲོ་ཉམས་ལེན་བྱེད་དགོས་རེད་ཟེར་གསུངས་ད། རྗེས་དྲན་དྲུག་ཟེར་ཉམས་ལེན་བྱེད་དགོས། རྗེས་དྲན་དྲུག་གི་ནང་དྲུག་ནང་གསུམ་དང་པོ་དེ་ག་རེ་སྐྱབས་འགྲོ་རེད་ད། སྐྱབས་འགྲོའི་ཉམས་ལེན་བྱེད་དགོས་རེད་ཅེས་གསུངས་ནས། ད་འདིར་རྒྱལ་བས་སངས་རྒྱས་ཆོས་དང་དགེ་འདུན་དག། གཏོང་དང་ཚུལ་ཁྲིམས་ལྷག་བཅས་དྲན་པ་དྲུག། རབ་ཏུ་བཀའ་སྩལ་དེ་དག་སོ་སོ་ཡི། ཡོན་ཏན་ཚོགས་ཀྱི་རྗེས་སུ་དྲན་པར་གྱིས། ཞེས་གསུངས། ས་རྒྱལ་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་རེད། རྒྱལ་བས་ཟེར་དེ་གི་བྱེ་བྲག་རྒྱབ་ཏུ། རྒྱལ་བ་གིས་གསུངས་པ་རེད་ཟེར་ནས་བ་ལ་ཡ། ག་སོ། བཀའ་སྩལ་བ་རེད་བྲིས་འདུག་འདི་ལ་བཀའ་སྩལ་བ་རེད་ལབ་ཙམ་པ་ལ་གསུངས་པ་རེད་ཟེར། བས་ཟེར་དེ་གི་བྱ་བ་ཅིག་བྱེད་པ་སྟོན་གྱི་རེད་བ། ས་དེ་གི་བྱ་བ་བྱེད་པ་སྟོན་གྱི་དེ་བྱེ་བྲག་གི་ཕྲད་རེད་བ། བྱས་ཙང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། བཀའ་སྩལ་རེད། ག་རེ་བཀའ་སྩལ་བ་རེད་ལབ་ན། ཨ་ནི་སྐྱེས་བུ་ཆུང་ངུ་རྣམས་ལ་ཡ། ཨ་ནི་ག་རེ། སྐྱེས་བུ་ཆུང་ངུ་ཚོ་ལ་ཡ། སྤྱིར་བཏང་ནི་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཚང་མས་ཉམས་ལེན་བྱེད་ཡ་རེད། ཨ་ནི་སྐྱེས་བུ་ཆུང་ངུ་གི། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་ད་འདི་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ལས་དང་པོ་སྔོན་ལ་སྐྱབས་འགྲོ་ཟེར་ཡ་དང་། དེ་ནས་རྗེས་དྲན་དྲུག་ཟེར་ད། རྗེས་དྲན་དྲུག་འདིར་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། ཚུལ་ཁྲིམས་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ་ཟེར་འདི་རྗེས་དྲན་དྲུག་ཟེར་བ། རྒྱལ་བས་སངས་རྒྱས་ཆོས་དང་དགེ་འདུན་དག། གཏོང་དང་ཚུལ་ཁྲིམས་ལྷག་བཅས་དྲན་པ་དྲུག། འོ་འདི་ཉམས་ལེན་བྱེད་དགོས་རེད་ཟེར། རབ་ཏུ་བཀའ་སྩལ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཡོད་རེད། འོ་ན་དེ་རྗེས་དྲན་དྲུག་དེ་ག་འདྲས་སེ་ཉམས་ལེན་བྱེད་དགོས་རེད། རྗེས་དྲན་དྲུག་དེ་དག་ཟེར། དེ་དག་ལབ་ན་ག་རེ། ཁོ་རང་སོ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 ་ཟེར་བ་ར། དེ་དག་སོ་སོ་ཡི་ཨ་ནི་ཡོན་ཏན་ཚོགས་ཀྱི་རྗེས་སུ་དྲན་པ། རྗེས་དྲན་དྲུག་དེ་དག་གི་སོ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 ་གི་ཡོན་ཏན་དེ། ཡོན་ཏན་དེ་ཡ་ཡོན་ཏན་རྐང་གཅིག་མ་ཡིན་པ་ཡོན་ཏན་མང་པོ་དྲན་པའི་སྒོ་ནས་ཟེར་བ། ཡོན་ཏན་ཚོགས་ཟེར། ཚོགས་ཟེར་ན་ག་རེ། མང་པོ་ཟེར་བ་ད། ཡོན་ཏན་ཚོགས་ཀྱི་ཨ་ནི་རྗེས་སུ་ཨ་ནི་དྲན་པར་གྱིས་ཤོག། རྗེས་དྲན་དྲུག་གི་ཉམས་ལེན་བྱེད་ཤོག་བྱས་ནས་གསུངས་བཞག་ཟེར། བྱས་ཙང་ད་དང་པོ་དེ་སངས་རྒྱས་རྗེས་སུ་དྲན་དགོས་རེད། ཆོས་རྗེས་སུ་དྲན་དགོས་རེད། དགེ་འདུན་རྗེས་སུ་དྲན་དགོས་རེད་ཟེར་དེ་སྐྱབས་འགྲོ་དེ་ངེས་པར་དང་། བྱས་ཙང་སྐྱབས་འགྲོ་ཟེར་དེ་ཤེས་དགོས་རེད་ཟེར། ད་དེ་ད་ཁྱེད་རང་ཚོ་སློབ་གྲྭ་ནས་སྐྱབས་འགྲོ་བསླབ་ཡོད་རེད་བ། སྐྱབས་འགྲོ་སྐོར་བསླབ་མྱོང་ཡོད་རེད་པས། ཡ་གཅིག་གསུངས་དང་། སྐྱབས་འགྲོའི་སྐོར་སྦྱང་མྱོང་ཡོད་རེད་པས་སློབ་གྲྭ་ལ། ཨོ་ཡིན་ལ། གང་ཞིག་སྐྱབས་འགྲོ་སྲིད་མི་འདུག། སྐྱབས་འགྲོའི་སྐོར་སྦྱང་མྱོང་ཡོད་རེད་ཡོད་མ་རེད། གཞན་དག་དེ་གས་གཅིག་གསུངས་དང་། མགོ་ཚོས་མི་འདུག་ཨེ། ད་ལྟ་ངས་ཞུ་ཡས་ཀྱི་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར་དེ་ར་འཕྲོད་སོང་། ལགས་འོང་རྒན་ལགས། ད་འདི་ར་འཕྲོད་ཡོད་ཤག་ཡིན་ད། ད་སྐྱབས་འགྲོ་འདི་བསླབ་མྱོང་ཡོད་རེད་ཡོད་མ་རེད་སློབ་གྲྭ་ལ་དང་པོ། འདི་གཅིག་ང་ལན་ཞིག་རྒྱབ་དང་། ཡོད་རེད་རྒན་ལགས། ཡོད་རེད། ད་མགོ་ཚོས་ཡོད་ར། སྐྱབས་འགྲོ་བསླབ་དགོས་རེད། དེ་ལ་མདོར་བསྡུས་ཤིག་གསུངས། དེ་ལ་མདོར་བསྡུས་ཞུ་ན་ཡག། ཨ་ཙི་གི། ད། ཨ་ཡ། ཡ་ད་ང་ཚོ་སྐྱབས་འགྲོ་ཞིག་བསླབ་དགོས་འདུག་ཡ། ད་ཡང་སྐྱབས་འགྲོ་ཞིག་སྐོར་བསླབ་དགོས་འདུག། ད་སྐྱབས་འགྲོའི་སྐོར་ལ་པ་ཝར་པོའིན་ཊི་ཅིག་སྟོན་པ་ཡིན་ན་ད། ཡ་ད་དང་པོ་ང་ཚོ་སྐྱབས་འགྲོ་བྱེད་དགོས་ཡ་ག་རེ། ད་འདི་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད་ད། སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད། སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་ག་རེ། འདི་ཡིན་གཅིག་མིན་གཅིག་ར་ཅིག་འཕྲོད་དགོས་ད་ང་ཚོ། འདི་ཅིག་འཕྲོད་ན་ནི་ཡག་པོ་ཡ། སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད་པས་ལབ་པ་ཡིན་ན། ང་ཚོ་མི་ལ་ཡ་དཀའ་ངལ་བྱུང་བ་ཡིན་ན་ད། ཨ་ནི་སོ་སོ་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་པ་ཡིན་ན། དཀའ་ངལ་དེ་སོ་སོས་མེད་པ་བཟོ་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་མི་ལ་རེ་བ་རྒྱག་དགོས་ཐུག་གི་མ་རེད་ད། ཁྱེད་ཚོ་ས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 ོ་གི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད། མི་ལ་རེ་བ་རྒྱབ་ཀྱི་ཡོད་མ་རེད། རྒྱག་དགོས་ཐུག་གི་ཡོད་མ་རེད། ད་ང་ཚོས་མི་ལ་རེ་བ་ག་དུས་རྒྱག་དགོས་རེད་ལབ་སོང་། སོ་སོའི་དཀའ་ངལ་དེ་སོ་སོས་སེལ་མ་ཐུབ་པའི་གནས་སྟངས་ཅིག་ག་ལ་ཨ་ནི་ང་ཚོས་རེ་བ་རྒྱག་དགོས་པ་རེད། བྱས་ཙང་ང་རང་ཚོ་ད་ལྟ་འཁོར་བ་ནས་འཁོར་བའི་གི་སྡུག་བསྔལ་དེ་ནས་ཨ་ནི་ཐར་ཐུབ་ཡས་ཀྱི་ནུས་པ་དེ་སོ་སོ་ལ་ཡོད་པ་ཡིན་ན་ཨ་ནི་ང་ཚོ་སྐྱབས་འགྲོ་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། ང་རང་ཚོ་དཀའ་ངལ་ཅིག་ཡོད་རེད། སྡུག་བསྔལ་ཅིག་ཡོད་རེད། འཁོར་བ་ནང་ལྷུང་བསྡད་སྡུག་བསྔལ་ཅིག་ཡོད་རེད། དེ་འདྲའི་སྡུག་བསྔལ་དེ་ལས་སོ་སོ་ཐར་ཐུབ་ཀྱི་མེད་པ་ཡིན་ཙང་ད་དེ་ནས་ཨ་ནི་སྐྱབས་ཐུབ་མཁན་གྱི་མི་ཅིག་ལ་ཡ། སྐྱབས་ཐུབ་མཁན་ཅིག་ལ་ཡ། ཨ་ནི་ང་ཚོ་གི་ག་ལབ་རེད། རེ་བ་རྒྱབ་དགོས་ཆགས་པ། ད་སྐྱབས་འགྲོ་ཟེར་ཡ་དེ་ཕར་སྟབས་བདེ་པོ་འགྲོ། སྐྱབས་འགྲོ་བྱེད་དགོས་རྒྱུ་མཚན་འགྲོ་ག་རེ་ལབ་ན་ད་དེ་འདྲའི་འགྲོ་ཅིག་རེད་ད། ཁྱེད་ཚང་། བྱས་ཙང་ང་རང་ཚོ་དཔེར་ན་ང་ཚོའི་མིའི་མི་ཚེ་ནང་ལོགས་ལ་ང་ཚོ་དགེ་བ་དང་མི་དགེ་བ་བྱས་ན་ང་ཚོ་མི་དགེ་བ་བྱས་དེ་ཧ་ཅང་མང་པོ་རེད། དགེ་བ་བྱས་དེ་ཉུང་ཉུང་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་མི་དགེ་བའི་ལས་དེ་བྱས་པའི་གི་ད་འབྲས་བུ་ག་རེ་མྱོང་དགོས་ཡོད་ན་དེ་ནས་ ཨ་ནི་ང་རང་ཚོ་ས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 ོ་གི་འབྲས་བུ་དེ་མྱོང་མི་དགོས་པ་བྱས་མཐར་ཐུག་ཡས་ཀྱི་ནུས་པ་དེ་ཡོད་པ་ཡིན་ན་ང་ཚོ་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ནུས་པ་དེ་མེད་པ་ཡིན་ཙང་། ཨ་ནི་ད་དེ་ནས་སྐྱབས་ཐུབ་མཁན་ཅིག་ལ་ཡ་ཨ་ནི་ང་ཚོས་རེ་བ་བྱེད་དགོས་ཡ་དེ་སྐྱབས་འགྲོ་བྱེད་དགོས་ཡ་དེ་གནས་སྟངས་དེ་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཞིག་རེད། ད་སྐྱབས་འགྲོ་ཟེར་དེ་ལ་དཔེ་ཆ་འདི་ཚོའི་ནང་ལོགས་ལ་ཨ་ནི་དཔེ་མང་པོ་ཞིག་གསུངས་ཡོད། ཁ་ཤས་ལ་ཁང་པའི་སྒོ་ལ་དཔེ་བཞག་ཡོད། ཁང་པའི་སྒོ་ཡོད་ར། ང་ཚོ་ཁང་པ་འདི་ཚོའི་སྒོ། ད་ནང་བཞིན་ས་གཞི་ལ་དཔེ་བཞག་ཡོད། གྱང་ལ་དཔེ་བཞག་ཡོད། དེ་འདྲ་ཡོད་རེད། ཁང་པའི་སྒོ་ལ་དཔེ་ག་བཞག་རེད་ལབ་ན། ཁང་པའི་སྒོ་འདི་ཨ་ནི་སྒོ་འདིའི་ནང་ལོགས་ལ་ཡོད་ན་ཁང་པའི་ནང་ལ་ཡོད་པ་དང་། སྒོ་འདིའི་ཕྱི་ལོགས་ལ་ཡོད་ན་ཁང་པའི་ཕྱི་ལ་ཡོད་པ། འོ་འདི་དབྱེ་བ་དེ་ཕྱེ་གི་ཡོད་རེད། སྒོ་གི་དབྱེ་བ་ཕྱེ་གི་ཡོད་རེད་ད། ཁང་པའི་ཕྱི་དང་ནང་གི་དབྱེ་བ་དེ་སྒོ་ཡི་དབྱེ་བ་ཕྱེ་གི་ཡོད་རེད། དེ་ནང་བཞིན་ང་རང་ཚོ་ནང་པ་ཡིན་དང་མ་ཡིན་ཟེར་དབྱེ་བ་དེ་སུས་ཕྱེ་གི་ཡོད་རེད། སྐྱབས་འགྲོ་གིས་ཕྱེ་གི་ཡོད་རེད་ཟེར་ད། སྐྱབས་འགྲོ་ཡོད་པ་ཡིན་ན་ནང་པ། ད་སྐྱབས་འགྲོ་མེད་ན་ནང་པ་མ་ཡིན་པ། འོ་འདི་ཆགས་འགྲོ་གི་ཡོད་རེད། བྱས་ཙང་ཁང་པའི་སྒོ་ལ་དཔེ་བཞག་སོང་། ད་སྐྱབས་འགྲོ་འདི་ས་གཞི་ལ་དཔེ་བཞག་རྒྱ་གར་གྱི་ཚིག་ལ་བྷུ་མི་ཟེར་ཏེ། ད་བྷུ་མི་ཟེར་ན་ས་གཞི་ལབ་པ་རེད། ས་གཞི་ལ་དཔེ་ག་ཅིག་བཞག་ལ། ས་ལ་དཔེ་ག་ཅིག་བཞག་ལབ་ན། ས་འདི་ཨ་ནི་ག་རེ། ང་རང་ཚོ་གི་ད་ཅིག་ཁང་པ་ཡིན་ན་འདྲ་འདུག་མི་ཡིན་ན་འདྲ་འདུག་ཤིང་ནགས་ཡིན་ན་འདྲ་འདུག་གང་ག་བརྟེན་ས་འདྲ་བོ་དེ་ས་དེ་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་མ་འོངས་པ་ལ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་ས་བཅུ་དང་ལམ་ལྔ་ལ་སོགས་པ་དེ་འདྲའི་གི་ད་ཡོན་ཏན་ཚང་མ་རྩ་བ་འདྲ་བོ་དེ་ཐུག་ས་དེ་སྐྱབས་འགྲོ་ལ་ཐུག་བསྡད་ཡོད་རེད། སྐྱབས་འགྲོ་མེད་ན་ཡོན་ཏན་དེ་གི་དེ་སྐྱེ་ཐུབ་མ་རེད་ཟེར་བ་ད། བྱས་ཙང་སྐྱབས་འགྲོ་དེ་ས་གཞི་ལ་དཔེ་བཞག་ད་འདི་དང་གྱང་ལ་དཔེ་བཞག་པ་གཉིས་འདྲ་བོ་འདྲ་བོ་རེད་ད། རྩིག་པ་གི་གྱང་ཡོད་ར། གྱང་སྒང་ལ་རི་མོ་སྙིང་རྗེ་མོ་ཞིག་བྲིས་པ་ལ་གྱང་མེད་ན་རི་མོ་དེ་ཡོང་ས་རག་གི་མ་རེད་བ། རེད་བ། གྱང་སྒང་ལ་རི་མོ་སྙིང་རྗེ་མོ་ཞིག་བྲིས་དགོས་བསམ་གྱི་ཡོད་པ་ཡིན་ན། ཨ་ལས་དང་པོ་གྱང་དེ་དགོས་རེད་བ། གྱང་དེ་མེད་ན་འགྲིག་གི་ཡོད་མ་རེད། གྱང་དེ་ཡག་པོ་ཞིག་དགོས་ཡོད་རེད། འོ་དེ་ནང་བཞིན་ང་རང་ཚོའི་རྒྱུད་ལ་ཡ་ཡོན་ཏན་ས་བཅུ་དང་ལམ་ལྔ་ལ་སོགས་པ་ཡོན་ཏན་སྙིང་རྗེ་མོ་དེ་སོ་སོའི་རྒྱུད་ལ་སྐྱེ་བ་ལ་སྔོན་ལ་ང་རང་ཚོའི་རྒྱུད་ལ་གྱང་དེ་བཟོ་དགོས་རེད། གྱང་ག་རེ་ལབ་ན་སྐྱབས་འགྲོ་གི་གྱང་དེ་བཟོ་དགོས་རེད་ཟེར། ད་ང་རང་ཚོ་རི་མོ་བྲིས་ས་གི་སྐྱབས་འགྲོའི་གྱང་དེ་དགོས་རེད་ཟེར་ནས་གསུངས་ཡོད་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དཔེ་འདྲ་བོ་ཅིག་འདི་འདྲའི་སྒང་ནས་བཞག་ཡོད་རེད། ད་སྐྱབས་འགྲོ་ཟེར། ད་སྐྱབས་འགྲོ་བསླབ་པའི་སྒང་ལ་ནམ་རྒྱུན་བླ་མ་ཚོ་གི་བསླབ་སྟངས་འདྲ་བོ་དེ་ས་བཅད་འདྲ་བོ་བཞིའི་སྒང་བསླབ་དགོས་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་སྐྱབས་སུ་འགྲོ་བ། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ། སྐྱབས་འགྲོའི་བསླབ་བྱ་བྱས་ནས་གསུངས་པ་དང་། བྱས་ཙང་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་དེ། སྐྱབས་འགྲོ་ཟེར་དེ། སོ་སོའི་རྒྱུད་ལ་སྐྱབས་འགྲོ་ག་འདྲས་སྐྱེ་གི་རེད། སྐྱབས་འགྲོ་དེ་རྒྱུ་ཅིག་དང་རྐྱེན་ཅིག་ལ་བརྟེན་ནས་སྐྱེ་བ་མ་གཏོགས་རྒྱུ་དང་རྐྱེན་མེད་པ་ལ་སྐྱབས་འགྲོ་སྐྱེ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ང་ཚོ་སྐྱབས་འགྲོ། སོ་སོའི་རྒྱུད་ལ་སྐྱབས་འགྲོ་སྐྱེ་བ་ལ་སྔོན་ལ་རྒྱུ་དེ། ཞིང་ཁ་བཏབ་པ་ལ། ཞིང་ཁ་ང་རང་ཚོ་ལ་ཞིང་ཁ་བཏབ་པ་ལ་ག་རེ། ལོ་ཏོག་དེ་སྐྱེ་བ་ལ་ས་བོན་དེ་དགོས་པ་རེད། ཁོ་རྒྱུ་ས་བོན་དེ་མཉམ་དུ་ཆུ་དང་ལུད་དང་དྲོད་ལ་སོགས་པ་རྒྱུ་དེ་གའི་ཚང་མ་ཚང་དགོས་རེད། དེ་མ་ཚང་ན་ལོ་ཏོག་སྐྱེ་གི་མ་རེད། ས་ང་རང་ཚོ་རྒྱུད་ལ་སྐྱབས་འགྲོ་སྐྱེ་བ་ལ་ང་རང་ཚོ་རྒྱུད་ལ་ཨ་ལས་དང་པོ་ཞིང་ཁ་གི་ལོ་ཏོག་ཡག་པོ་དེ་སྐྱེ་བ་ལ་སྔོན་ལ་ས་བོན་དེ་བཏབ་དགོས་རེད། བྱས་ཙང་སྐྱབས་འགྲོ་སྐྱེ་བ་ལ་སྐྱབས་འགྲོ་གི་ས་བོན་དེ་ང་ཚོ་སྔོན་ལ་འགྲོ་དགོས་པ་རེད་བ། ད་འདི་ག་རེ་རེད་ལབ་ན་རྒྱུ་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན། ད་རྒྱུ་དེ་དང་པོ་རྒྱུ་དེ་ཟེར། ད་རྒྱུ་དེ་ག་རེ་ཡིན་མིན་དེ་འགྲེལ་བཤད་རྒྱག་དགོས་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ། ད་རྒྱུ་དེ་ལ་བརྟེན་ནས་སྐྱབས་འགྲོ་སྐྱེ་བ་ཡིན་ན། སྐྱབས་འགྲོ་སྐྱེ་གི་ཡོད་པ་ཡིན་ན་ཨ་ལ་སྐྱབས་སུ་འགྲོ་ས་དེ་ག་འདྲ་ག་འདྲ་ཡིན་མིན། འདི་འགྲེལ་བཤད་འདྲ་བོ་དེ་ལ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་ནས་སྐྱབས་སུ་འགྲོ་ས་གི་ཡུལ་དེ་གི་དེ་ངོ་སྤྲོད་བྱས་པ་རེད། དེ་ནས། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ལ། ད་སྐྱབས་སུ་འགྲོ་ས་གི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ངོ་ཤེས་ཚར་བའི་རྗེས་ལ་དེ་ལ་སྐྱབས་འགྲོ་ག་འདྲས་བྱེད་དགོས་རེད་ལ། འདི་འགྲེལ་བཤད་རྒྱབ་སྟངས་དེ་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་བྱས། ད་སྐྱབས་འགྲོ་བྱེད་སྟངས་ཚང་མ་ཤེས་ཚར་བའི་རྗེས་ལ་ཨ་ནི་སྐྱབས་འགྲོའི་བསླབ་བྱ་དེ་གསུངས་པ་རེད། ད་བསླབ་བྱ་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད། བྱས་ཙང་ད་སྐྱབས་འགྲོ་བྱེད་ས་གི་ཨ་ནི་ག་ལབ་དགོས་རེད། ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་ང་ཚོ་སྐྱབས་ཐུབ་ཡས་ཀྱི་ནུས་པ་ཡོད་པ་ཡིན་ན་ཡང་ང་རང་ཚོ་ད་ལྟ་བར་དུ་འཁོར་བ་ནང་ལྷག་བསྡད་པ་དེ་ག་རེ་བྱས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་ལམ་སྟོན་བྱེད་བཞག་རྒྱུ་དེ་བསླབ་བྱ་དེ་ང་ཚོ་ཉམས་ལེན་བྱེད་ཀྱི་མེད་པ་ཡིན་ཙང་ལྷག་འགྲོ་གི་རེད། བྱས་ཙང་ང་ཚོས་ནམ་རྒྱུན་དཔེ་བཞག་དགོས་རེད་བ། ནད་པ་ཨེམ་ཆི་ག་ཚོད་ཡག་པོ་ཡོད་ན་ཡང་ནད་པ་དེ་ཨེམ་ཆི་དེས་ནད་པ་དེ་སྐྱབས་ཐུབ་ཡས་ཀྱི་ནུས་པ་ཡོད་པ་ཡིན་ན་ཡང་ནད་པའི་ངོས་ནས་ཨེམ་ཆི་གིས་ལབ་བཞག་རྒྱུ་བསླབ་བྱ་དེ་མ་ཉན་པ་ཡིན་ན་ཨེམ་ཆི་འདི་ཟ་ལབ་ཡས་དེ་མ་ཟ་བ་བྱས། མ་ཟ་ཟེར་གང་ག་ཟ་བསྡད་ག་བྱས་ན། ཨ་ནི་འཛམ་བུ་གླིང་འདི་ནང་ལ་ཨེམ་ཆི་ཡག་ཤོས་རེད་ལབ་ན་ཡང་ནད་པ་འདི་ལ་ཕན་ཐོགས་གང་ཡང་ཡོད་མ་རེད། འོ་འདི་ནང་བཞིན་ང་ཚོ་ད་ལྟ་བར་དུ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ཚོ་གི་བསླབ་བྱ་སྐྱོན་བཞག་རེད། ང་རང་ཚོ་ལ་ཡ་དེའི་སྒང་ལ་འགྲོ་ཤོག་ཟེར་ནས་གསུང་གི་ཡོད་རེད་དེ། ང་ཚོ་དེ་འགྲོ་རོགས་བྱེད་དགོས། ང་ཚོ་ཡར་འགྲོ་ཟེར་ང་ཚོ་མར་འགྲོ་གི་ཡོད་རེད། ང་ཚོ་ཧ་གོ་བ་རེད་ད། ང་རང་ཚོ་མི་ཚེ་ཁོ་རང་ནང་ལ་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་སྐུ་ཤ་རློན་པ་ཅིག་ཕེབས་ཏེ། ཨ་ནི་ སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་ཕེབས་བསྡད་ཡོད་ན་ཡང་དེ་འདྲའི་གི་ད་ག་ལ་བ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཡིན་པའི་རྣམ་པ་དང་ཅིག་བྱང་ཆུབ་སེམས་དཔའ་ཡིན་པའི་རྣམ་པ་འདྲ་བོ་དེ། ད་ཤུགས་ཆེན་པོ་དེ་འདྲས་རྒྱལ་བ་རིན་པོ་ཆེ་གིས་བསྟན་གནང་བ་འདྲ་ཞིག་དེ་འདྲས་བསྟན་མྱོང་ཡོད་མ་རེད། དངོས་གནས་དྲང་གནས་བསྟན་མྱོང་ཡོད་མ་རེད། ཡག་པོ་ཅིག་བསམ་བློ་བཏང་གི་ཡིན་ན་རེད། དེ་འདྲས་ཅིག་ཕེབས་བསྡད་ཡོད་རེད་དེ། དཔེར་ན་ང་ཚོ་ཆ་བཞག་ཡིན་ན་བོད་ཀྱི་རྒྱལ་ཁབ་ཁོ་རང་གཅིག་པོ་ལ་ཆ་བཞག་ཡིན་ན་སྤུར་རྒྱལ་གྱི་རྒྱལ་རབས་དེ་ཚོ་ལ་ཅིག་གཟིགས་དང་ར། ད་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྲོང་བཙན་སྒམ་པོ་བར་དུ་ལ་སྤུར་རྒྱལ་གྱི་ད་རྒྱལ་པོ་དེ་ཚོ་རེད། ད་ག་ནང་བཞིན་རྒྱལ་པོ་སྲོང་བཙན་སྒམ་པོ་ནས་ཨ་ནི་ད་གླང་དར་མའི་བར་དུ་ལ་བོད་ལོ་རྒྱུས་དེ་ཚོ་ཅིག་གཟིགས་དང་། ད་ཅིག་ཆོས་རྒྱལ་ཚོ་གི་བཀའ་དྲིན་ཆེན་པོ་ཞེ་པོ་རེད། ཞེ་པོ་བཀའ་དྲིན་ཆེན་པོ་རེད། དེ་ནས་ཅིག་གཟིགས་དང་། དེ་ནས་ང་ཚོ་འགྲོ་མགོན་ཆོས་རྒྱལ་འཕགས་པ་ནས་བཟུང་ནས་ནི་ང་ཚོ་བོད་ལ་ཡ་ད་ཅིག་ག་ལ་བོད་ཀྱི་ད་རྒྱལ་པོ་ཟེར་ན་འདྲ་འདུག་བླ་མ་ཟེར་ན་འདྲ་འདུག་དེ་ནས་མར་ཅིག་གཟིགས་དང་། ད་ནང་བཞིན་རྒྱལ་དབང་ད་དཔེ་བཀའ་དྲིན་ཆེན་པོ་རེད། རྒྱལ་དབང་སྐུ་ཕྲེང་དང་པོ་ནས་བཟུང་ནས་རེད་ད། ཧ་ལས་ཀྱི་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད། ཡག་པོ་ཅིག་གཟིགས་དང་། རྒྱལ་དབང་སྐུ་ཕྲེང་དང་པོ་འདྲ་བོ་ཆ་བཞག་ཡིན་ན་དང་པོ་ནས་14་བར་དུ་ད་ལྟ་13་བར་དུ་གཟིགས་དང་། རྣམ་ཐར་དེ་ཚོ་ལ་ཅིག་གཟིགས་དང་། ཡག་པོ་ཅིག་གཟིགས་ན། རྒྱལ་བ་སྐུ་ཕྲེང་དང་པོ་འདྲ་བོ་ཆ་བཞག་ཡིན་ན། ཨ་ནི། རྒྱལ་བ་སྐུ་ཕྲེང་དང་པོ་གཉིས་པ་གཉིས་དེ་ད་དབུས་ཀྱི་ཕྱོགས་ལ་ཡ། དབུས་གཙང་གི་ཕྱོགས་ལ་ཡ་ད་ཅིག་ཆོས་གསུང་ཡ་ད་ཅིག་ཕྱག་ལས་གནང་ཡ་དེ་འདྲའི་ཐོག་ལ་གྲ་རྒྱས་པོ་ཞིག་བྱུང་མ་གཏོགས། ག་ཟེར་བ་རེད། ཅིག་རྒྱ་ཆེན་པོ་ཞེ་པོ་དེ་འདྲའི་མཛད་པ་འཕྲིན་ལས་དེ་འདྲའི་ད་ལྟའི་རྒྱལ་བ་ནང་བྱུང་ཡོད་མ་རེད། ད་དེ་ནས་རྒྱལ་བ་སྐུ་ཕྲེང་ལྔ་ད་གསུམ་པ་བཞི་པ་ལྔ་པ་དེ་ཚོ་ནས་མར་ཨ་ནི་བོད་དབུས་གཙང་ཕྱོགས་ཙམ་མ་ཡིན་པ་ཨ་ནི་ཁམས་ཀྱི་ཕྱོགས་མར་མར་ཕྱིན་ནས་རྒྱ་ནག་མར་ཕེབས་ཐུབ་ཡ་བྱུང་ཡོད་རེད། དེ་མར་མར་ཕྱིན་ནས་སོག་ཡུལ་ལ་ཕེབས་ཡོད་རེད། ད་ཧོར་རྒྱ་བོད་ཧོར་གསུམ་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། རྒྱ་བོད་ཧོར་གསུམ་ཟེར། དེ་གསུམ་ལ་ད་བྱུང་བ་རེད་ད། ད་དེ་ནས་མར་ཕྱིན་ནས་རྒྱལ་བ་སྐུ་ཕྲེང་13་པ་བར་དུ་བྱུང་། ད་རྒྱལ་བ་སྐུ་ཕྲེང་13་པ་དེ་དམིགས་བསལ་གྱི་ད་རྒྱལ་དབང་ཅིག་བྱུང་རེད། དེ་ཡང་རྒྱ་གར་ལ་ཕེབས་ཐུབ་པ་ཅིག་བྱུང་རེད། ཡིན་ནའི་རྒྱ་གར་ལ་མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་ཡོད་པ་དེ་འདྲས་ཞེ་དྲག་ཧ་གོ་མི་འདུག་ད་ལོ་རྒྱུས་ནང་ལོགས་ལ། ད་གང་ལྟར་ཕེབས་རེད་ད། རྒྱ་བོད་ཧོར་གསུམ་མ་ཟད་ད་མི་གེ་རྒྱ་གར་ནང་ལ་ཕེབས་བྱུང་སྟེ་དེ་འདྲའི་མཛད་པ་འཕྲིན་ལས་རྒྱས་ཡོད་མ་རེད། ད་ད་ལྟའི་རྒྱལ་དབང་འདིར་ད། ད་ལྟའི་གི་རྒྱལ་དབང་འདི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་གཅིག་གཟིགས་པ་ཡིན་ན་ད། རྒྱ་བོད་ད་རྒྱ་ནག་ལ་ཕེབས། བོད་ནང་ད་ཨ་ཅང་ཅང་བོད་ཀྱི་ད་རྒྱ་ནག་ལ་ཕེབས་དུས་ལམ་ཁ་ལ་བོད་ཀྱི་ད་མདོ་ད་ཅིག་མདོ་སྟོད་སྨད་གཉིས་ཁུལ་ལ་ཡ་ད་ཆ་ཚང་ལ་ཕེབས་ཐུབ་འདུག་རྒྱ་ནག་ལ་ཕེབས་པའི་ཞོར་ཕར་ཕེབས་པའི་ད་ཚུར་ཡོང་བའི་ཕྱིར་ལོག་ཡོང་བའི་སྐབས་ལ་ཆ་ཚང་ཕེབས་ཐུབ་ཡོད། ད་ནང་བཞིན་རྒྱ་ནག་ལ་ཕེབས་རེད། ད་ནང་བཞིན་བོད་ནས་དང་པོ་བོད་ནས་སྐྱབས་བཅོལ་ལ་མ་ཕེབས་སྔོན་རྒྱ་གར་ལ་ཚར་གཅིག་ཕེབས་ཚར། ཕེབས་པའི་སྒང་ལ་དེ་ནས་ཚུར་དབུས་གཙང་གི་ཕྱོགས་ལ་ཕེབས་ནས་གང་ག་ལ་བའི་མཛད་པ་འཕྲིན་ལས་རྒྱས་པོ་བྱུང་བ་དེ་ནས་མར་བྱས་ནས་དབུས་གཙང་གི་ཕྱོགས་ལ་ཆ་ཚང་ཞིག་ཕེབས་ཐུབ་ཡོད་རེད། འདུག་སེ་བྱས་ནས་རྒྱ་གར་ལ་ཕེབས། རྒྱ་གར་ནས་ཕར་རང་འཇགས་ལོག་ཕེབས། དབུས་གཙང་གི་ཕྱོགས་ལ་འདུག་སེ་ཕེབས་ཐུབ། ད་བོད་ཡོངས་རྫོགས་དང་རྒྱ་གར་དང་རྒྱ་ནག་ཆ་ཚང་ཅིག་དགུང་ལོ་ཆུང་དུས་སྒང་ནས་ཕེབས་བྱས་ཕྱག་ལས་གནང་སྟེ། ད་སྐུ་མདུན་འདི་ཨ་ནི་ཕྱག་ལས་གནང་སྟངས་དེ་ལ་ཅིག་གཟིགས་དེ་ར། ཨ་ནི་དགུང་ལོ་16་སྒང་ལ་ཡ་ང་ཚོ་མི་དང་མ་སོང་ནས་ལོ་ཚོད་ལོན་ཡོད་མ་རེད། ད་ཁྱེད་རང་ཚོ་སྐུ་མདུན་གྱི་ལོ་ཚོད་སྒང་ལ་ཁྱེད་རང་ཚོ་ལོ་ཚོད་རྒས་ཚར། ད་ཁྱོད་ཚོ་16་ཚད་མ་རེད། ད་ཁྱེད་རང་ཚོ་སྐུ་མདུན་བོད་རྒྱལ་ཁབ་ཀྱི་ཨ་ནི་དབུ་ཁྲིད་བྱས་ཚར། ད་སྐབས་དེ་དུས་ནས། སྐབས་དེ་དུས་ན་ཚོད་ལོན་ཡོད་མ་རེད། ད་ཁྱེད་རང་ཚོ་ལོ་ཚོད། ཁྱེད་རང་ཚོ་སྐུ་མདུན་སྒང་ལ་ཡ་ལོ་ཚོད་སྒང་ལ་ཡ་རྒས་ཚར། ད་སྐུ་མདུན་སྐབས་དེ་དུས་མིའི་ཆ་ནས་ལོ་ཚོད་ཀྱི་ཆ་ནས་རྒྱལ་ཁབ་ཅིག་དབུ་ཁྲིད་བྱེད་ཡ་གི་ལོ་ཚོད་དེ་འདྲ་ལོན་གྱི་ཡོད་མ་རེད། དྲང་པོ་བཤད་ན། ཡིན་ན་ཡང་འདི་འདྲས་ཅིག་ད་ལྷ་ཡི་ལུང་བསྟན་བྱུང་། ད་སྐུ་མདུན་ལ་ཡ་ཕུལ་ན་མ་གཏོགས་ད་དུས་ཕྱིས་དྲགས་ཚར་ཟེར། བོད་དེ་ཡས་སྐུ་མདུན་ལ་ཕུལ་ཡ་ད་ཨ་ཅེ་འུ་ཐུག་བྱས་ནས་ཕུལ་བ་རེད་མ་གཏོགས། བོད་པ་ཅིག་བཀྲ་ཤིས་ལོ་ལེགས་རྒྱལ་ཁབ་ཡག་པོ་ཅིག་ཡོད་བསྡད་རྒྱུ་ཅིག་སྐུ་མདུན་གྱི་ཨ་ནི་སྒང་ལ་ཡ་ཨ་ནི་དེ་ནས་རང་བཙན་ཤོར་བ་དེ་འདྲ་ཁྱད་མ་རེད། ད་དང་པོ་ཁོ་རང་ནས་ཨ་ལེ་དང་པོ་སྐུ་མདུན་ཕྱག་ལ་ཕུལ་དུས་ཁོ་རང་ནས་ཆབ་མདོ་མན་ཆད་ནས་རྒྱ་མི་གིས་ཟ་ཚར། ད་དེ་ཡན་ཆད་གཅིག་པོ་ཅིག་ག་ལ་བསྡད་ནས་ད་དེ་གང་དེ་དཔེ་ཟ་ཆོག་ཆོག་འདྲ་བོ་ཅིག་ག་ལ་བསྡད་དེ་ཡ་ད་རྒྱ་མི་དེ་འདྲ་ཅིག་ག་ལ་ཡ་ཕུལ་བཞག་ད་སྐུ་མདུན་ལ། ཨ་ནི་སྐུ་མདུན་གྱི་ཕྱག་ལས་ག་རེ་གནང་འདུག་ཁྱེད་རང་ཚོ། My Land and My People ཟེར་ཅིག་དེབ་ཅིག་ཡོད། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ཅིག་འདི་ནང་གཟིགས་དང་ཧ་གོ་ར། ཨ་ནི་སྐུ་མདུན་ཕྱག་ལས་གཙོ་བོ་ཅིག་གྲོས་མཐུན་དོན་ཚན་ ཚན་17་གྱི་སྒང་ནས་ཨ་ནི་སྐུ་མདུན་གྱིས་རྒྱ་མི་དང་བོད་པ་གཉིས་བར་ལ་ཡ་མཉམ་དུ་བསྡད་ཐུབ་ཡ་དང་དམག་རྒྱག་མ་ཐུབ་ཡ་གི་ཐོག་ལ་ད་ཕྱག་ལས་ཞེ་པོ་ཅིག་གནང་ཡོད་ད། འདི་ཁོ་རང་ལོ་མང་པོ་ཅིག་གནང་ཐུབ་ཡོད། དེ་ག་རང་ཁོ་རང་ནས་བོད་པ་མང་པོ་ཅིག་སྲོག་བསྐྱབས་ཐུབ་ཡོད་ལ། རྒྱ་མི་ཁོ་རང་ཚོ་ཡིན་ན་ཡང་རྒྱ་མི་མང་པོ་ཅིག་སྲོག་བསྐྱབས་ཐུབ་ཡོད་རེད་པ། འདི་དམག་ཅིག་རྒྱབ་རེས་གཏུགས་བསྡད་ན་གཉིས་ཀ་ལོ་བསད་རེས་བཏང་གི་རེད་བ། བསད་རེས་བཏང་གི་ཡོད་རེད་ཀ། ད་བོད་པ་ད་མང་པོ་ཤི་གི་ཡོད་ཀྱི་རེད་དེ། རྒྱ་མི་ཤི་གི་རེད་བ། ད་ག་དང་ཁོང་ཚོའི་མི་རེད་བ། དེ་འདྲ་རེད། བྱས་ཙང་མང་པོ་ཅིག་སྲོག་བསྐྱབས་ཡོད་ད་སྐུ་མདུན་དངོས་གནས་དྲང་གནས་སྲོག་བསྐྱབས་ཡོད། དེ་ནི་སྐུ་མདུན་དགུང་ལོ་ཆུང་དུས་ཁོ་རང་ལོ་12་13་འདི་བ་ཅིག་ནས་ཨ་ནི་སྐུ་མདུན་གྱིས་ཅིག་བོད་པའི་གི་བོད་ལ་ཡ་རྩ་ཁྲིམས་ཡག་པོ་མེད་པ་དང་ཨ་ནི་ཁྲིམས་ཡག་པོ་མེད་པ་དང་ཁྲིམས་དྲང་པོ་མེད་པ་དང་དེ་ཚོ་གཟིགས་བྱས་སྐུ་མདུན་ཡར་བཞེངས་ཚར་བ་དང་ཨ་ནི་ལེགས་བཅོས་ལས་ཁུངས་ཟེར་བ་དང་རི་ཕོམ་ལབ་ར། རི་ཕོམ་གྱི་སེན་ཊར་དེ་འདྲ་བཙུགས་གནང་བྱས་ཨ་ནི་སྐུ་མདུན་གྱིས་ད་བོད་ནང་ལོགས་ལ་ཡ་ད་སྐྱོ་པོ་ཚོ་ལ་ཁྲལ་སྤྲད་མ་དགོས་ཡ་ད་དེ་འདྲ་བྱས་ནས་ག་ད་མི་སྐྱོ་པོ་དེ་ཚོ་ཨ་ནི་བདེ་སྐྱིད་བྱུང་ཡ་ཅིག་མི་ཚེ་ནང་བདེ་སྐྱིད་བྱུང་ཡ་དཀའ་ངལ་ཆུང་རུ་འགྲོ་ཡ་ད་སྐྱིད་པོ་བྱུང་ཡ་གི་གནས་སྟངས་ཅིག་བྱུང་བ་རེད་ད། ད་ཡིན་ནའི་སྐུ་མདུན་གྱིས་རྩ་ཁྲིམས་བཟོ་ཡ་ད་དེ་ཚོ་ཕྱག་ལས་གནང་བར་དེ་འགོ་བཙུགས་ཏེ་ཡག་པོ་ཅིག་བྱུང་ཡོད་མ་ག་ལབ་ན་རྒྱ་མི་བོད་ལ་སླེབས་རྙོག་དྲ་དེ་བྱུང་ནས་སྐུ་མདུན་རྒྱ་གར་ལ་ཕེབས་དགོས་བྱུང་ར། དེ་ཡག་པོ་ཅིག་ད་བྱུང་ཡོད་མ་རེད། ག་ལ་གང་འཚམ་ཅིག་མི་མང་སྐྱོ་པོ་ཚོ་ལ་ཕན་ཐོགས་བྱེད་ཐུབ་ཡ་དེ་འདྲ་བྱུང་བསྡད་པ་ཆགས་ཀྱི་ཡོད་རེད། ད་སྐུ་མདུན་གྱིས་ཕྱག་ལས་ཞེ་པོ་ཅིག་གནང་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་ང་ཚོ་ཧ་གོ་བ་གལ་ཆེན་པོ་རེད་བ། ད་རྒྱ་གར་ནང་ལ་ཕེབས་པ་ཡིན་ན་ཡང་སྐུ་མདུན་དགུང་ལོ་ཆུང་ཆུང་སྒང་ནས་རྒྱ་གར་ནང་ཕེབས། ད་ལོ་24་དེ་བ་ཅིག་ལ་ཕེབས་འདུག་ཨ་ནི་གཟིགས་དང་། ད་དང་པོ་ཁོ་རང་ནས་སྐུ་མདུན་ཕེབས་པ་དང་མཉམ་དུ་ལ་མི་100000་ཅིག་རྒྱ་གར་ནང་ལ་བཙན་བྱོལ་ལ་འབྱོར་བ། འདི་གའི་དེ་ཟ་ཡག་འཐུང་ཡག་སྡོད་ས་ཆ་ཚང་གྲ་སྒྲིག་གནང་བ་རེད། སྐུ་མདུན་འགན་འདི་གའི་ཆ་ཚང་སྐུ་མདུན་གྱིས་བཞེས་པ་རེད། ལས་སླ་པོ་མ་རེད་འདི་ཚོ་ལས་ཀ་འདི་ཚོ། སོ་སོ་ནང་མི་ང་ཚོ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། ད་མི་100000་དེ་ཙམ་ཅིག་དེ་གནས་སྟངས་དེ་འདྲའི་ཛ་དྲག་པོ་ཅིག་རེད། དེ་དང་མཉམ་དུ་ལ་བོད་པ་རྒྱ་གར་ནང་སླེབས་མཁན་ཚོ་ལ་ཡ་ཨ་ནི་གཟིགས་དགོས་ཀྱི་ཡོད་པ་མ་ཟད། ཨ་ནི་བོད་ནང་ལ་བཞུགས་མཁན་གྱི་བོད་པ་ཚོ་ཡིན་ན་ཡང་ཁོང་ཚོ་ད་རྒྱ་མི་གི་གདུག་རྩུབ་འོག་ལ་མྱོང་སྡོད་ཀྱི་ཡོད་པ་ཡིན་ཙང་ཁོང་ཚོའི་གི་དཀའ་ངལ་དེ་ཡང་སེལ་དགོས་ཡ་དེ་དགོངས་པ་བཞེས་ཀྱི་ཡོད་རེད། དེ་བཞེས་དང་མཉམ་དུ་ལ་ཨ་ནི་བོད་པའི་གི་ད་མིང་འདི་འཛམ་བུ་གླིང་སྡིངས་ཆ་སྒང་ལ་སྐྱེལ་དགོས་ཡ་གི་དགོངས་པ་བཞེས་བྱས། ཨ་ནི་སྐབས་དེ་དུས་ནས་ཨ་ནི་UNO་ཟེར་བ་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཡི་གེ་བཏང་ཡ་དང་འབྲེལ་བ་བྱེད་ཡ་དང་རྒྱ་གར་གཞུང་ལ་འབྲེལ་བ་བྱེད་ཡ་དང་དེ་ནས་འདུག་སེ་ཕྱག་ལས་ཞེ་པོ་ཞིག་གནང་ཡོད། སྐུ་མདུན་དགུང་ལོ་ཆུང་ཆུང་དེ་འདྲའི་སྒང་ནས་དངོས་གནས་དྲང་གནས་ད་འཐུས་ཤོར་ཟེར་ཏེ་ཐིགས་པ་གཅིག་བཏང་ཡོད་མ་རེད། ད་བོད་རྩ་དོན་གྱི་དོན་དག་ལ་ད་དུང་ང་ཚོ་འགྲིག་མ་སོང་ལ་ལབ་དགོས་ཡོད། ད་ངོ་ཚ་ཡ་ཡོད་རེད། ད་ང་ཚོ་དངོས་གནས་དྲང་གནས་ང་ཚོ་དཔེ་ཐབས་སྐྱོ་པོ་རེད། ད་འཐུས་ཤོར་སྣ་གཅིག་བཏང་ཡོད་མ་རེད། ད་སྐུ་མདུན་གྱིས། དེའི་དུས་ཚོད་དེ་དུས་མཉམ་དུ་བྱེད་དགོས་བྱུང་། ལས་ཀ་དེ་ལས་སླ་པོ་མ་རེད། ད་བོད་ནས་བཙན་བྱོལ་འབྱོར་མཁན་གྱི་བོད་པ་100000་ལྷག་ལྟ་རྟོག་བྱེད་དགོས་ཡ་དང་། བོད་ནང་བཞུགས་མཁན་གྱི་བོད་པ་ཚོ་གི་བདེ་སྡུག་ལ་གཟིགས་དགོས་ཡ་དང་། རྒྱལ་སྤྱི་ལ་ཡང་ནི་སྡིངས་ཆའི་སྒང་ལ་བོད་རྩ་དོན་དེ་གནས་དགོས་ཡ་གི་ཕྱག་ལས་དེ་གི་དེ་དུས་ཚོད་གཅིག་ལ་མཉམ་དུ་གནང་ཡ་དེ་འདྲའི་སྐུ་ལས་ཞེ་པོ་ཅིག་བསྐྱོན་དང་། དེ་གི་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་ང་ཚོ་ཤེས་ཀྱི་མི་འདུག་དེ་ཚོ་ཏོག་ཙམ་ལྟ་བ་ཤེས། ང་རང་ཚོ་བོད་པ་གི་ལམ་དང་ལུགས་སྲོལ་འདྲ་བོ་བྱས་ནས། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད་ཟེར་ཁ་བྱས། ཨ་ནི་དེ་འདྲའི་ཁོག་པའི་སྙིང་དང་ལྟ་བའི་མིག་རེད་ཟེར་ཁ་བྱས་ཤེས་ནས་དད་པ་ཐོབ་ནས་སྐུ་མདུན་གྱི་ག་འདྲ་ཅིག་ཡིན་པ་སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་ཚོ་ཤེས་ནས་ཨ་ནི་ཅིག་སྐུ་མདུན་ལ་ཡང་ཡིད་ཆེས། མིག་བཙུམ་ནས་སྐུ་མདུན་གསུངས་པ་དེ་ལ་ང་ཚོ་ཤར་བསྐྱོད་བྱེད་ཐུབ་མི་འདུག་ག་དུས་སྐུ་མདུན་གསུངས་པ་དེ་ལ་ང་ཚོ་ཐེ་ཚོམ་འདྲ་བོ་བྱས་ནས། ང་རང་ཚོ་ཞེ་པོ་ཅིག་སྐུ་མདུན་ལ་ལྷག་པ་ཡིན་མདོག་མདོག་འདྲ་བོ་བྱས་ནས། མོ་ཌརན་གྱི་མི་ཡིན་མདོག་མདོག་འདྲ་བོ་བྱས་ནས། ཨ་ནི་ཅིག་དེ་རིང་སང་ཉིན་སྐད་ཆ་བཤད་མཁན་མང་པོ་འདུག་དེ་འདྲ་ཡོང་གི་འདུག་ད་དེ་ཚོ་དངོས་གནས་དྲང་གནས་ཐབས་སྐྱོ་བོ་རེད་ད། ཐབས་སྐྱོ་བོ་ཞེ་དྲག་རེད། འོ་ད་འདི་སྐུ་མདུན་གྱིས་ད་དགོངས་པ་འདི་འདྲ་ཅིག་བཞེས་ཡོད། ད་ད་ག་ནང་བཞིན་སྐུ་མདུན་བོད་པ་ལ་ཡ་དེ་རྒྱ་གར་ནང་བཙན་བྱོལ་འབྱོར་མཁན་གྱི་བོད་པ་ཚོ་ཡག་པོ་ཅིག་འཚོ་ཡས་ཀྱི་ཆེད་དུ་ལ་ཨ་ནི་དམིགས་སུ་བཀར་ནས་ཨ་ནི་སྤྱི་བཏང་ནས་བོད་པ་ཚོ་གི་བཞུགས་ས་བསྡད་ས་ཟ་ས་དེ་ཚོ་ད་གཞིས་ཆགས་ཁག་ལ་བཙུགས་ཡས་དེ་ཚོ་དེ། དེ་དང་མཉམ་དུ་ལ་བོད་པ་གཞོན་སྐྱེས་ཚོ་ཨ་ནི་ཤེས་ཡོན་སློབ་སྦྱོང་བྱེད་ཡས་ཆེད་དུ་སློབ་གྲྭ་བཙུགས་ཡས་ལ་སོགས་པ་འགན་ཨ་ནི་ཁུར། ད་བོད་པ་འདི་ཨ་ནི་སྐབས་དེ་དུས་ནས་སྐུ་མདུན་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་ཡོད་ར། བོད་པ་འདི་ཨ་ནི་ག་ཟེར་བ་ད། སྐུ་མདུན་ད་མ་འོངས་པ་ལ་བཞུགས་པའི་སྒང་ད་ཨ་ཅང་ཅང་ནས་སྐུ་མདུན་ད་མ་འོངས་པ་མ་བཞུགས་པ་འཚོ་ཞིང་མ་བཞུགས་པ་དགོངས་པ་རྫོགས་ཚར་བའི་གནས་སྟངས་འདྲ་བོ་ཅིག་སླེབས་པ། མ་འོངས་པ་སྐུ་ཕྲེང་15་པ་ཅིག་ཕེབས་དགོས་ཀྱི་ཡོད་ན་དེ་བར་དུ་དེ་ལ་འཐུས་ཤོར་མ་འགྲོ་ཡའི་ཆེད་དུ་ལ་ཨ་ནི་དགོངས་པ་བཞེས་བྱས་སྐབས་དེ་དུས་ནས་སྐུ་མདུན་གྱིས་ཡང་དག་པའི་མང་གཙོ་ཟེར་ཡ་དེ་བཙུགས་པ་རེད། ད་མང་གཙོ་ལབ་ཡ་ད་ལྟ་བཙུགས་ར། དགོངས་པ་བཞེས་ནས་དམངས་གཙོ་བཙུགས་པ་མ་ཟད་བཅའ་ཁྲིམས་དེ་ཚོ་གཏན་འབེབས་གནང་། ད་མ་ཟད་ད་2001་གི་ལོ་ལ་ཡ་ཨ་ནི་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་ཟེར། ཨ་ནི་2011་གི་ལོ་ལ་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་ཟེར་ཡ་དེ་ཆབ་སྲིད་ཀྱི་འགན་ཆ་ཚང་ཞིག་ད་སྐུ་མདུན་མ་བཞུགས་པའི་གནས་སྐབས་ལ་ཡང་ང་ཚོ་གནས་ཐུབ་ཡ་དང་མ་འོངས་པ་སྐུ་མདུན་མ་བཞུགས་ནས་སྐུ་མདུན་15་ཅིག་མ་སླེབས་བར་དུ་དེ་བར་དུ་ལ་ང་རང་ཚོ་བོད་པ་རྒྱུན་ནས་གནས་ཐུབ་ཡ་གི་ད་དགོངས་པ་འདི་གི་བཞེས་དང་ཡང་དག་པའི་མང་གཙོ་གི་ལམ་ནས་གང་འགྲོ་ཡ། ད་ནང་བཞིན་ང་རང་ཚོ་ལ་ཡང་སྐུ་མདུན་གྱི་ད་འགན་ཆེན་པོ་ཅིག་ང་ཚོ་ལ་ཡང་ལས་སླ་པོ་ཅིག་ག་རེ་བཟོས་ཡོད་ལ་འཚེ་མེད་ཞི་བའི་ལམ་ཟེར་དེ་དངོས་གནས་དྲང་གནས་ད། ང་ཚོ་འཚེ་བའི་གི་ལམ་གྱི་འགྲོ་ཡོད་ན་ང་ཚོ་དེ་འདྲ་ཚགས་ཚུད་པོ་ཡོང་གི་མ་རེད་ལ། ང་རང་ཚོ་སོ་སོ་ལ་བརྡབ་གསིག་ཐེབས་ག་གེ་ཡོང་ཡ་མེད་རེད། ང་ཚོ་ད་ལྟ་དཔེ་ཞི་བདེ་བག་ཕེབས་ལྷོད་ལྷོད་ཚགས་ཚུད་པོ་ཡོང་ཡ་དཀའ་ངལ་མེད་བསྡད་པ་དེ་སྐུ་མདུན་གྱི་འཚེ་མེད་ཞི་བའི་ལམ་ཐབས་ལམ་འདི་ག་ལ་ཕེབས་པ་ཡིན་ཙང་ད་ཞེ་པོ་ཅིག་བྱུང་འདུག་དངོས་གནས་དྲང་གནས་ད་འདི་ཚོ་ཡག་པོ་ཅིག་བསམ་བཏང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ད་གལ་ཆེ་ཤོས་ཅིག་སྐུ་མདུན་གྱི་ཕྱག་ལས་གལ་ཆེན་པོ་ཅིག་ཨ་ནི་དབུ་མའི་ལམ་ཟེར་ཏེ་ད་གཉིས་སྨན་དབུ་མའི་ལམ་ཟེར་དངོས་གནས་དྲང་གནས་སྐུ་མདུན་རང་གིས་མར་ལམ་སྟོན་གནང་བ་རེད། ད་རེད། ཨ་ནི་མི་མང་གིས་དེ་ལ་ཡ་80%་ལྷག་གིས་མི་མང་གིས་འོས་འདེམས་བྱེད་ག་ཟེར་དེ་ལ་ཡ་རྒྱབ་སྐྱོར་གྱི་འོས་འདུག་བྱས་ནས་ད་80%་ལྷག་གིས་ཨ་ནི་ག་ལབ་དགོས་རེད། མི་མང་གི་རྒྱབ་སྐྱོར་ཐོབ་པའི་ད་སྲིད་བྱུས་ཅིག་ཆགས་བསྡད་ཡོད། གཉིས་སྨན་དབུ་མའི་ལམ་ཟེར་ཏེ། དབུ་མའི་ལམ་ལབ་ཡ་དེ་ཡོད་གསུངས་པ་ནས་བཟུང་ནས་ང་ཚོ་བོད་པ་འདི་ཞེ་པོ་ཅིག་ལས་སླར་འགྲོ་རེད། འདི་འགྲོ་སྟངས་ག་འདྲས་ཟེར་བས་ལབ་པ་ཡིན་ན། དང་པོ་འདིར་ད་ཁྱེད་རང་ཚོ་ངས་ད་ག་དེ་ཡ་འདི་མེད་ད་དེ་རིང་ཆབ་སྲིད་ཀྱི་སྐད་ཆ་འདི་མེད་ད་སློབ་ཚན་དང་འབྲེལ་བ་ཡོང་བའི་ཟེར་ངས་འདི་ཞུས་ཡིན་ད། ཁྱེད་རང་ཚོ་ར་ཅིག་མཁྱེན་ན་ཡག་པོ་ཡོད་རེད་བསམ་སོང་། ངས་ལབ་པ་དེ་ཧ་གོ་འདུག་གོ་བརྡ་འཕྲོད་འདུག་ཁྱེད་ཚོ། སྐད་གོ་འདུག་ཨོ་རྒན་ལགས། གོ་འདུག་ལགས། སྐུ་མདུན་གྱིས་ག་འདྲས་ཟེར་བས་ད་འདི་འགྲེལ་བཤད་ཞུ་བ་ཡིན་ན་རེད་ད། གཉིས་སྨན་དབུ་མའི་ལམ་ཟེར་དེ་དང་པོ། སྐུ་མདུན་གྱིས་ག་རེ་ཡོད་རེད་ཟེར་ན། སྐུ་མདུན་གྱིས་རྩོད་ཡ་དེ། སྐུ་མདུན་གྱིས་རང་བཙན་མ་དགོས་ཟེར་གོ་མ་རེད་ད། དེ་རིང་སང་ཉིན་རང་བཙན་རྩོད་མཁན་ཚོ་གིས་ཡ་འདིའི་སྐད་ཆ་འདི། ང་ཚོ་རང་བཙན་འདོད་ཀྱི་མེད་པ་ད། རང་བཙན་ག་ལབ་རེད། རང་བཙན་རག་གི་ཡོད་བཞིན་དུ་ལ་བློས་བཏང་ནས་དབུ་མའི་ལམ་སྒང་ལ་འགྲོ་གི་ཡོད་ཟེར་འདྲ་ཅིག་རག་གི་ཡོད་བཞིན་དུ་སུ་གཅིག་འགྲོ་གི་མ་རེད་པ། ང་ཚོ་རང་བཙན་དགོས་ཀྱི་ཡོད་རེད། ད་རང་བཙན་རག་སྒུག་བསྡད་ན་ཨ་ནི་གཅིག་གནས་སྟངས་ཀྱི་ཆ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡས་ཀྱི་གནས་སྟངས་དང་། ཨ་ནི་ཛ་དྲག་གི་གནས་སྟངས་བྱུང་བ་ལ་བོད་ནང་བཞུགས་མཁན་ཚོ་དཀའ་ངལ་སེལ་ཡས་ཆེད་དུ་གཉིས་སྨན་དབུ་མའི་ལམ་ཟེར་ཏེ་སྐད་ཆ་དེ་བཤད་པ། རང་བཙན་མི་འདོད་པ་མ་རེད་པ། ང་བསམ་ན་རང་བཙན་འདོད་ཡོད་རེད་པ། ད་ཡིན་ན་རང་བཙན་རག་ཁག་པོ་ཡིན་ཙང་ཨ་ནི་གཉིས་སྨན་དབུ་མའི་ལམ་ཟེར་སྐད་ཆ་དེ་ཡོང་གི་ཡོད་རེད། བྱས་ཙང་ད་དོན་དག་དང་པོ་དེ་ག་རེ་ལབ་ན་ད། དོན་དག་དང་པོ་དེ། ང་ཚོའི་རྩོད་བསྡད་ཡག་གི་གཉིས་སྨན་དབུ་མའི་ལམ་ཟེར་དེ་རྒྱ་མིའི་གི་རྩ་ཁྲིམས་ཀྱི་འོག་ལ་ཡོད་བསྡད་པའི་གི་ད་ཐོབ་ཐང་ཅིག་སྒང་ལ་རྩོད་ཀྱི་ཡོད་རེད་ད། བྱས་ཙང་ད་ལྟ་བར་དུ་ལ་རྒྱ་ནག་གཞུང་གིས་ད་སྤྱིར་བཏང་ནས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སྒང་ལ་ཚར་དགུ་རེ་ཅིག་རྒྱ་བོད་འབྲེལ་མོལ་ཟེར་བྱུང་རེད་དེ། ཡིན་པ་ཡིན་ན་འདི་རྗེས་ལ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་ནས་ཅེས་བྱུང་ཡོད་མ་རེད། བྱུང་མེད་པ་ཡིན་ན་ཡང་ད་ལྟ་བར་དུ་ལ་ཡང་རྒྱ་མིའི་གཞུང་གི་ཡོངས་གྲགས་ཀྱི་གསལ་བསྒྲགས་ནང་ལོགས་ལ་དབུ་མའི་ལམ་ཁས་ལེན་མེད་ཅེས་ལབ་མི་དགོས་པ་མ་རེད་ཁོང་ཚོས། དེ་རྒྱལ་སྤྱི་གི་ཁོང་ཚོ་རྒྱལ་སྤྱིའི་སྒང་ལ་ལབ་ཐུབ་ཀྱི་ཡོད་མ་རེད། རྒྱལ་ནང་ལ་ལབ་ཐུབ་ཀྱི་ཡོད་མ་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐད་ཆ་དེ་བཤད་ཐུབ་ཀྱི་ཡོད་མ་རེད་ད། དེ་བཤད་མ་ཐུབ་པའི་རྒྱུ་མཚན་ག་པར་ཐུག་པ་རེད། གང་ཡིན་ན་གཉིས་སྨན་དབུ་མའི་ལམ་རྩོད་ས་དེ་ཁོ་རང་ཚོ་གི་ཨིན་ཇིའི་ཚིག་ལ་ཞུ་ན་ཁོ་རང་ཚོ་གི་ཀོན་སི་ཊི་ཊུ་ཤན་ནང་ལོགས་ལ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་རྩོད་ཀྱི་ཡོད་རེད་ད། དེ་ཁོ་རང་ཚོའི་རྩ་ཁྲིམས་ལ་ཡོད་བསྡད་པ་སྐད་ཆ་དེ་བཤད་ཀྱི་ཡོད་མ་གཏོགས་ཁས་བཤད་ཀྱི་མེད་པ་ཡིན་ཙང་། ད་གལ་སྲིད་གཉིས་སྨན་དབུ་མའི་ལམ་ཁས་ལེན་གྱི་མེད་ལབ་དགོས་བྱུང་ན། ཨ་ནི་ཁོ་རང་ཚོའི་རྩ་ཁྲིམས་དེ་འགྱུར་བ་གཏང་དགོས་པའི་གནས་སྟངས་དེ་ཆགས་ཀྱི་ཡོད་ད། ཁོ་རང་ཚོའི་རྩ་ཁྲིམས་ནང་ལ་ཡོད་བསྡད་པའི་གྲངས་ཉུང་མི་རིགས་ཀྱི་ཨ་ནི་ཅིག་ཆོས་ལུགས་ཀྱི་རང་དབང་དང་ཨ་ནི་ཅིག་སྨྲ་བརྗོད་རང་དབང་དང་འདི་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་རང་དབང་དེའི་སྒང་ལ་ང་ཚོ་རྩོད་ལེན་བྱེད་དགོས་རེད། དེ་ཁོ་ཚོས་ཁས་ལེན་མེད་ལ་འཛམ་བུ་གླིང་ལ་ཡོངས་གྲགས་ཅིག་ཁས་ལེན་མེད་ལབ་དགོས་བྱུང་ན་ཁོ་རང་ཚོ་རྩ་ཁྲིམས་འགྱུར་བ་གཏང་དགོས་བྱུང་། དེ་རྩ་ཁྲིམས་འགྱུར་བ་བཏང་བའི་དུས་ཉིན་མོ་ང་ཚོ་བསམ་བློ་གཞན་དག་ཞིག་བཏང་ཡ་རེད། དེ་འདྲའི་བཏང་གི་མ་རེད་ཁོ་ཚོས་ད། དེ་ཚོ་ཡོངས་གྲགས་ཀྱི་ཁྱོན་ནས་ཁས་ལེན། ང་ཚོ་བོད་པའི་སྤྱི་ཚོགས་ནང་དེ་རིང་སང་ཉིན་རང་བཙན་རྩོད་ལེན་པ་ལབ་པ་རེད་མང་པོ་ཅིག་གིས་དེ་གསུངས་ཡོང་གི་འདུག་གཉིས་སྨན་དབུ་མའི་ལམ་ཟེར་རྒྱ་མིས་ཁས་ལེན་གྱི་ཡོད་མ་རེད། ཁོ་རང་ཚོ་གི་བསམ་ཚུལ་དེ་ཕར་སྤུངས་བཞག་གི་འདུག་ཁས་མི་ལེན་པའི་གི་གསལ་བསྒྲགས་ཤིག་ག་པར་བཏང་ཡོད་ད་རྒྱ་མིས། ད་ལྟ་བར་དུ། ཡོངས་གྲགས་ཀྱི་གསལ་བསྒྲགས་ཅིག་ག་པར་ཡོད་ད། ང་རང་ཚོས་ལབ་བཞག་མ་གཏོགས་རྒྱ་མིས་སྐད་ཆ་བཤད་ཀྱི་མི་འདུག་བ་ཟེར་རྒྱུ་མཚན། ད་སྐད་ཆ་མ་བཤད་པ་དེ་རེད། དངོས་ཡོད་གནས་ཚུལ་རེད། ཡིན་ནའི་ཁོང་ཚོས་ཡོངས་གྲགས་ཀྱི་གསལ་བསྒྲགས་དེ་འདྲ་བྱས་ཡོད་རེད། ད་ལྟ་བྱས་ཡོད་མ་རེད་ད། ཁས་ལེན་མེད་ཟེར་སྐད་ཆ་ཚིག་གཅིག་བཤད་ཀྱི་ཡོད་མ་རེད་ད། དེ་གང་བཤད་ཐུབ་ཀྱི་ཡོད་མ་རེད། དེ་བཤད་མ་ཐུབ་པའི་རྒྱུ་མཚན་དེ་རེད། གཉིས་པ་དེ་ལ་ང་ཚོ་རྩ་ཁྲིམས་ཀྱི་ནང་གཞི་བཟུང་ཅིག་རྩོད་ཀྱི་ཡོད་རེད། གཉིས་པ་དེ་ལ་གཉིས་སྨན་དབུ་མའི་ལམ་ཟེར་དེ་སྐད་ཆ་དེ་བཤད་པ་ནས་བཟུང་ནས། རྒྱ་གར་གཞུང་ཡིན་ནའི་བྱེད་བདེ་པོ་ཞིག་ཆགས་རེད། ང་ཚོ་ད་ལྟ་རྒྱལ་ཁབ་རྒྱ་གར་ནང་བསྡད་ཡོད་རེད་ད། ཡིན་ནའི་ང་རང་ཚོ་ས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 ོ་རྒྱལ་ཁབ་གཉིས་པ་འདྲ་བོ་ཞིག་བྱེད་བསྡད་ཡོད་ད། ཞིག་རྒྱལ་ཁབ་གཅིག་ནང་ལ་རྒྱལ་ཁབ་གཉིས་པ་ཞིག་བཙུགས་ཡ་དེ་དཀའ་ལས་ཁག་པོ་རེད་ད། སུས་བཙུགས་བཅུག་གི་རེད་རྒྱལ་ཁབ་གཞན་དག་ཅིག་ཞེད་སྣང་ར་ད་དེ་ཡ་འདི་ཚོ་ག་རེ་བྱས་ཡོད་བསམ་ནས་སུ་ཡིན་ན་དངངས་སྐྲག་ཡོད་ར། ར་ང་རང་ཚོ་བོད་རྒྱལ་ཁབ་བརྗོད་ན་བོད་རྒྱལ་ཁབ་འདི་ནང་ལ་མི་ཞིག་མི་རིགས་གཞན་དག་ཅིག་འདི་ལ་རྒྱལ་ཁབ་ནང་བཞིན་བཙུགས་ནས་གཞུང་ཆེན་པོ་བཙུགས་བསྡད་དེ་ཡོད་ན། ང་ཚོ་དོགས་པ་ག་ཚོད་བྱེད་ཀྱི་རེད། ག་རེ་བྱེད་ཀྱི་རེད་བསམ་བཏང་གི་རེད། གཅིག་པོ་ར་རྒྱ་གར་གྱི་འདི་ག་ར་བ། ད་གཉིས་སྨན་དབུ་མའི་ལམ་ཟེར་སྐད་ཆ་དེ་བཤད་འོང་དུས་ཙམ་པ་ལ་རྒྱ་གར་གཞུང་བློ་བདེ་བདེ་ར་ཆགས་རྒྱབ་སྐྱོར་བྱས་ནས་ང་ཚོ་ཡིན་ན་ང་རང་ཚོ་སྐྲག་ཡ་གི་གོ་སྐབས་དེ་རག་པ་རེད་ད། ཁྱེད་ཚོ་འོ་འདི་རྒྱ་གར་གཞུང་གིས་རྒྱབ་སྐྱོར་བྱེད་བདེ་པོ་ཞིག་ཡོད། ཕྱི་རྒྱལ་མི་དེ་ཚོ་གིས་རྒྱ་ནག་ལ་སྐད་བཤད་ན་ཡང་ཕྱི་རྒྱལ་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ཚོ་སྐད་བཤད་བདེ་པོ་ལ་ང་ཚོ་ལ་རྒྱབ་སྐྱོར་བྱས་ན་བྱེད་བདེ་པོ་ཞིག་བྱེད། འབྲེལ་བ་ཡང་ཆེ་རུ་འགྲོ་ཡ། ཐ་ན་ཡིན་ཚེ་རྒྱ་ནག་གི་མི་དེ་ཚོ་གིས་རྒྱ་མི་ད་སྐམ་ས་ཆེན་པོ་དེ་ཚོ་ཡིན་ན་ཡང་དགའ་བོ་ཡོང་བསྡད་ཡ། དེ་ལ་རྒྱབ་སྐྱོར་ཡོང་བསྡད་ཡ། འོ་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་གནས་སྟངས་ཅིག་རེད་ད་ང་རང་ཚོ་ད་ལྟ། བྱས་ཙང་ད་འདི་རྒྱུ་མཚན་བསམ་བཏང་དགོས་གལ་ཆེན་པོ་རེད། ང་ཚོ་ད་ག་སེ་ཅིག་ང་ཚང་མ་སུ་ཡིན་ན་གི་རང་བཙན་འདོད་ཀྱི་ཡོད་རེད། ད་ཡིན་ན་རྒྱུ་མཚན་བསམ་བཏང་དགོས་ར། ད་དེ་ཁྱོད་ཚོ་རང་ང་ཚོ་རང་བཙན་གཙང་མ་རེད་ལབ་ཡ་གི་རྒྱུ་མཚན་དེ་རང་གཙང་མ་ཡིན་པ་དེ་དབུ་མའི་ལམ་ཚང་མས་གི་དེ་དབུ་མའི་ལམ་རྗེས་སུ་འགྲོ་མཁན་ཚང་མ་ཧ་གོ་བ་རང་གཙང་མ་ཡིན་པ་ཧ་གོ་བ་ར། དེ་ང་ཚོས་འདོད་ཀྱི་ཡོད་རེད། ཡིན་ན་རག་ཡ་མེད་ཙང་ཨ་ནི་ད་འདི་གང་རྩོད་ཀྱི་ཡོད་ཟེར་གྱི་ཡོད་མ་རེད། རང་བཙན་གཙང་མ་རག་གི་ཡོད་བཞིན་དུ་ང་ཚོ་འདི་གཡུག་ནས་འགྲོ་གི་ཡོད་མ་རེད། འདི་ང་ཚོ་གོ་བ་ལོག་སྒྲུབ་འདྲ་བོ་ཞེ་པོ་ཅིག་ཡོང་བསྡད་འདུག་ང་ཚོ་སྤྱི་ཚོགས་ནང་ལ་རྒྱུ་མཚན་བཤད་ས་མེད་མཁན་ཅིག་དངོས་གནས་བྱས་ན་གཉིས་ཀ་ཕན་ཚུན་སྐད་ཆ་བཤད། ཨ་ནི་རྒྱུ་མཚན་བཤད། ཨ་ནི་རྒྱུ་མཚན་བཤད་པའི་ཐོག་ནས་ཨ་ནི་རྒྱུ་མཚན་ཡང་དག་པ་དེ་ལ་བརྟེན་ནས་ཨོ། སོ་སོའི་ལྟ་བ་ཅིག་སླེབས་ཀྱི་འདུག་ན་སོ་སོའི་ལྟ་བ་དང་མི་གཞན་དག་གི་ལྟ་བ་གཉིས། མི་ཚང་མ་མི་རེ་རེར་བསམ་བློ་མི་འདྲ་བ་རེ་རེ་ཡོད་རེད། མི་30་ལ་བསམ་བློ་30་རེད། བསམ་བློ་100་ཡོད་རེད། དེ་གཉིས་གཅིག་སྒྲིལ་ཡོང་ཡ་ལ་ང་ཚོ་ཕན་ཚུན་རྒྱུ་མཚན་བཤད་རེས་བཏང་ནས་ཨ་ནི་སོ་སོ་དེ་ཨ་ནི་བསམ་ཚུལ་དེ་རྒྱུ་མཚན་དང་འགལ་གྱི་འདུག་ན་ཨ་ནི་སོ་སོའི་བསམ་བློ་དེ་གཡུག་ཐུབ་ཡ་གི་ང་རང་ཚོའི་གནས་སྟངས་ཅིག་དང་འདི་འདྲའི་ནུས་པ་ཅིག་སླེབས་ན་ང་ཚང་མ་ད་གཅིག་སྒྲིལ་བཟོ་ཆགས་རེད། དེ་མ་སླེབས་པ་ཅིག་ང་ཡང་བསམ་བློ་དེ་ག་རེ་ཡིན་ན་བདེན་པ་རེད་ལ་རྒྱུ་མཚན་བརྒྱུད་ནས་ཁས་མ་ལེན་འགྲོ་བསྡད་གནས་སྟངས་ཆགས་ན་ང་ཚོ་ཕལ་ཆེར་ཚུར་འདུས་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་གྷན་དྷི་ཇི་གིས་ད་ག་རང་གསུངས་ཡོད་རེད། ས་ཏི་ཡ་གྷཊ་ཟེར་ཏེ། བསམ་བློ་མི་འདྲ་བ་ཡོང་གི་རེད། ཕ་རོལ་པོ་དེ་དགྲ་བོ་དེ་གི་བསམ་བློ་དང་ང་ཚོའི་བསམ་བློ་དེ་མི་འདྲ་བ་ཡོང་གི་རེད། ཡིན་ནའི་ཁོའི་གི་བསམ་བློ་དེ་དང་ཁོའི་གི་བྱས་པའི་ལས་ཀ་དེ་ང་ཚོས་ཕར་གསལ་བཤད་བྱས་རྒྱུ་མཚན་དྲངས་ནས་དེ་བདེན་པ་དང་འཚེ་བ་མེད་པའི་ཐོག་ནས་ང་ཚོས་ཕར་དྲངས་བྱས་ནས་ཕ་གི་གི་བསམ་བློ་དེ་དང་བྱ་སྤྱོད་ངན་པ་དེ་མེད་པ་བཟོ་དགོས། མི་ཁོ་རང་མེད་པ་བཟོ་རྒྱུ་མ་རེད་ཅེས་གསུངས་ནས་མི་བསད་རེད་དོ། དེ་རིང་སང་ང་ཚོ་སོ་སོའི་ལྟ་བ་དང་མི་མཐུན་པ་བསམ་བློ་མི་མཐུན་རྒྱུ་མཚན་བཤད་ཡ་ཞིག་ཏུ་ཕར་བྱས་ཕ་གི་མི་ཁོ་རང་མེད་པ་བཟོ་བར་ཟེར་ཡ་གི་བསད་རེས་བྱེད་པར་གཏུབ་རེས་བྱེད་པར་ཟེར་ཡ་དེ་གི་འདི་སྒང་ལ་འགྲོ་ཡ་གི་ཉེན་ཁ་ཚ་པོ་འགྲོ་ཞིག་འདུག་འདི་འདྲ་ཡོང་ས་རེད། བྱས་ཙང་ད་ང་ཚོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་སྐུ་མདུན་རིམ་བྱོན་གྱི་མཛད་པ་འདི་ངས་སྐད་ཆ་འདི་བཤད་དགོས་ག་རེ་ལབ་ན། སྐུ་མདུན་གྱི་མཛད་པ་འཕྲིན་ལས། སྐུ་མདུན་རིམ་བྱོན་གྱི་ནང་ལོགས་ལ་རྒྱལ་བ་ཐམས་ཅད་ཀྱི། རྒྱལ་བ་སྐུ་ཕྲེང་དང་པོ་ནས་བཟུང་ནས་13་པའི་བར་དུ་ཚང་མས་ཀྱི་མཛད་པ་འཕྲིན་ལས་བསྡོམས་བྱས་ན་ཡང་ད་ལྟའི་སྐུ་མདུན་འདི་གི་མཛད་པ་འཕྲིན་ལས་ཀྱི་ཆ་ཤས་ཅིག་ཡོད་མ་རེད་ད། དེ་འདྲའི་འཛམ་བུ་གླིང་ལ་ཕར་རྒྱས་བསྡད་ཡོད་ད། དེ་འདྲའི་གི་ད་མི་ཅིག་ཕེབས་བསྡད་ཡོད། བསླབ་བྱ་དེ་འདྲ་ཞིག་སྐྱོན་དགོས་པ་རེད། ང་ཚོ་ད་དུང་དེའི་གསུངས་པ་འདི་ག་ལ་ཕར་འགྲོ་དགོས་པ་རེད། ལྡོག་ཕྱོགས་ད་ཐེ་ཚོམ་འདྲ་བོ་བྱས། ལྡོག་ཕྱོགས་ག་ལ་འགྲོ་བསྡད་ཡོད་རེད་ད། ང་ཚོ་ག་བ་ཡོང་གི་རེད་ད། གྲུབ་འབྲས་ཡག་པོ་ཅིག་སྨིན་ཡ་ཁོ་རང་ཡོད་མ་རེད་ད། ད་གིན་ངས་ཞུ་ཡ་སྐྱབས་འགྲོའི་བསླབ་བྱ་ཟེར་ཡ་དེ་ནི་མ་འཕྲོས་ར། སྐད་ཆ་འདི་འདི་ཡིན་པ། སྐྱབས་འགྲོའི་བསླབ་བྱ་ཟེར་དེ་ནས་འཕྲོས་ཡིན་པ། བྱས་ཙང་ང་ཚོ་དེ་ལ་རྒྱུགས་ཟེར་ཡ་དེ་འགྲོ་གི་མ་འགྲོ་ཟེར་ཡ་དེ་ལ་ང་ཚོ་དེ་རྒྱུགས་ནས་ད་དེ་ཕྱོགས་འགྲོ་བསྡད་པ། བྱས་ཙང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་ཡས་ཀྱི་ནུས་པ་ཡོད་རེད་དེ། ང་ཚོ་སྐྱབས་མ་ཐུབ་པ་དེ་ག་རེ་བྱས་ནས་ཡོང་རེད། སྐྱབས་མ་ཐུབ་པ་དེ་ག་རེ་བྱས་ནས་ཆགས་རེད་ཟེར་ན། ང་རང་ཚོས་ཁོ་ཚོས་ཀྱི་གསུངས་པའི་བསླབ་བྱ་དེ་ཉན་གྱི་ཡོད་མ་རེད། མ་བྱེད་ཟེར་ཡ་དེ་གང་ག་བྱེད་ར། ཨ་ནི་བྱེད་ཟེར་ཡ་དེ་ཨ་ནི་བྱེད་ཀྱི་ཡོད་མ་རེད། ད་ང་ཚོ་མ་ལྡོག་ནས་མ་འགྲོ་བསྡད་དུས་ཙམ་པ་ལ། བྱས་ཙང་སངས་རྒྱས་ལ་ཡང་བཅའ་རྒྱུ་ཡོད་ན་ཡང་སེམས་ཅན་ལ་ཨ་ལོང་མེད་ཟེར་སྐད་ཆ་དེ་སླེབས་སྟངས་དེ་དེ་འདྲ་ཅིག་སླེབས་པ་ལ། སྐད་ཆ་ང་རང་ཚོ་འདུག་སེ་བྱེད་འདུག་སྟེ་ངས་ད་གིན་དཔེ་བཞག་ཡིན་པ། འཛམ་བུ་གླིང་ནང་ཨེམ་ཆི་ཡག་ཤོས་རེད་ལབ་པ་ཡིན་ན་ནད་པ་དེ་གི་ཨེམ་ཆིའི་ཁ་ལ་མ་ཉན་པ་ཡིན་ན། འཛམ་བུ་གླིང་ནང་ལ་ཨིན་ཇིའི་ཚིག་ལ་ཞུ་ན་ best doctor། Best doctor ཅིག་ཁྲིད་སླེབས་པ་ཡིན་ན་ཁོ་ལ་ག་ཕན་ཐོགས་ཡོད་མ་རེད་ད། ཁོ་དེ་ན་ཚ་དེ་ནས་དྲག་ཐུབ་ཡས་ཀྱི་ནི་གནས་སྟངས་དེ་ཡོང་ཤེས་ཡས་གོ་ཡོང་། ཡ་ད་ཏོག་ཙམ་མང་དྲགས་ཉེན་འགྲོ་བྱས་སོང་། ཨ་ནི་དེ་བཞག་མི་འགྲོ། ཡ་ཨ་ནི་ད་ག་ཡིན་འདུག་ཨ་ནི་དེ་བཞག་ཤོག་ང་ཚོ། ལགས་སོ་རྒན་ལགས་ཐུགས་རྗེ་གནང་།